དམིགས་བསལ་གྱི་ད་སྤུ་གུ་ཆགས་ནས་ཟླ་བ་3་ཙམ་འདྲའི་སྐབས་དུ་བར་དུ་ཨ་ནི་པགས་པ་ཡར་མ་ཟ་ལབ་ཡ་ཅིག་དང་། འོ་འདི་གོ་ནོར་འདི་ག་འདྲས་ལབ་ན། སྤྱིར་བཏང་ནས་པགས་པ་ཡར་ཟ་ན་སྤུ་གུ་ཤོར་གི་རེད་ལབ་ཡ་ཅིག་ཡོད་མ་རེད། ལྷན་རྒྱས་སྐུ་ཁམས་བཟང་། སྤྱིར་བཏང་ཨ་མའི་མངལ་ལ་ཡ་བྱིས་པ་ཟླ་བ་9་ཡང་ན་བདུན་ཕྲག་37་ནས་40་བར་སྡོད་ཀྱི་ཡོད་ཀྱང་། དུས་ཡུན་མ་ཚང་གོང་ལ་ཡ་ཕྲུ་གུ་བཙའ་མཁན་ཡང་མི་ཉུང་བ་ཞིག་ཡོང་གི་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཐོ་གཞིར་བཞག་པ་ཡིན་ན། ཕྱི་ལོ་2020་ལོ་ལ་ཡ་འཛམ་གླིང་ཁྱོན་ཡོངས་སུ་བྱིས་པ་ས་ཡ་13་ལྷག་ཟླ་བ་ཆ་ཚང་མ་ཚང་གོང་ལ་ཡ་བཙས་ཡོད་པ་རེད་འདུག་གནས་སྟངས་དེ་བཞིན་ང་རང་ཚོ་བཙན་བྱོལ་བོད་མི་སྤྱི་ཚོགས་ནང་ལོགས་ལ་ཡང་གསར་པ་ཞིག་མ་རེད། འོན་ཀྱང་ཟླ་བ་མ་ཚང་གོང་ལ་ཡང་སྐྱེས་པའི་ཕྲུ་གུའི་ལྟ་སྐྱོང་དང་འབྲེལ་སྤྱི་ཚོགས་ནང་ལོགས་ལ་ཡང་ཆེད་ལས་གནང་མཁན་ཉུང་ཤས་ལས་མེད་སྟབས། འཕྲོད་བསྟེན་གྱི་གནས་སྟངས་དེའི་ཐད་ལ་ཡང་གོ་རྟོགས་དང་གླེང་མོལ་ཡང་དཀོན་པོ་ཡོད་རེད། དེ་རིང་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ཟླ་བ་མ་ཚང་གོང་ལ་ཡང་བཙས་པའི་ཕྲུ་གུའི་འཕྲོད་བསྟེན་དང་ལྟ་སྐྱོང་སྐོར་ལ་ཕྱི་ལོ་2023་ལོར་སྨན་ཞབས་ཐོག་འབུམ་རམས་པ་ཐོན་མཁན་བསྟན་འཛིན་འཕགས་སྒྲོན་ལགས་དང་གླེང་མོལ་ཞུ་གི་ཡིན། འབུམ་རམས་པ་བསྟན་འཛིན་འཕགས་སྒྲོན་ལགས་ཀྱི་ཉམས་ཞིབ་བརྗོད་གཞི་ནི་ཟླ་བ་མ་ཚང་གོང་ལ་སྐྱེས་པའི་ཕྲུ་གུ་ཚོའི་འཚར་ལོངས་ཐོག་ལྟ་སྐྱོང་ཆེད་འགྲུལ་བཞུད་འཕྲོད་བསྟེན་མ་ལག་གི་ཕན་ཡོན་ཞེས་པ་རེད་འདུག་འབུམ་རམས་བསྟན་འཛིན་འཕགས་སྒྲོན་ལགས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཐོག་མ་དེ་ལ་ཡང་ཁྱེད་རང་གིས་ངོ་སྤྲོད་ཞིག་གནང་རོགས་གནང་། ད་ག་ནང་བཞིན་གྱི་ད་ཁྱེད་རང་སྨན་ཞབས་ཐོག་འབུམ་རམས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡང་ཨ་ནི་མ་དང་བྱིས་པའི་འཕྲོད་བསྟེན་གྱི་ཐོག་ལ་ཡང་དཔྱད་རྩོམ་མང་པོ་ཞིག་གནང་ཤག་དཔྱད་རྩོམ་དེ་དག་གི་སྐོར་ལ་ཡང་མདོར་བསྡུས་ཤིག་གསུང་རོགས་གནང་དང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངའི་མིང་ལ་བསྟན་འཛིན་འཕགས་སྒྲོན་ཡིན་རོ། ཨ་ནི་ངའི་ཤེས་ཡོན་རྒྱབ་ལྗོངས་འདི་སྨན་ཞབས་བྱས། ཨ་ནི་ང་རང་Bachelors དང་Masters བྱས། ཨ་ནི་འབུམ་རམས་PhD སློབ་སྦྱོང་ཚང་མ་ཨ་ནི་མ་ནི་པཱལ་གཙུག་ལག་སློབ་གཉེར་ཁང་ལ་བྱས་པ་ཡིན་རོ། ཨ་ནི་སྤྱིར་བཏང་ནས་ངའི་གི་ག་ལབ་རེད། ཆེད་ལས་སློབ་སྦྱོང་བྱོས་ར། ངའི་ཆེད་ལས་སློབ་སྦྱོང་འདི་མ་དང་བྱིས་པའི་འཕྲོད་བསྟེན་སྒང་ལ་རེད། ངའི་འབུམ་རམས་ཉམས་ཞིབ་བྱོས་ར། འོ་འདི་ཨ་ནི་གལ་སྲིད་མ་དེ་ཚོ་ལ་ད་ཕྲུ་གུ་མངལ་ལ་ཡོད་དུས་གོ་མ་དེ་ཚོ་ལ་དམིགས་བསལ་གྱི་ཨ་ནི་ལག་ཐོགས་ཁ་པར་བརྒྱུད་ནས་ར་ཤེས་ཡོན་དང་སློབ་སྦྱོང་དང་སློབ་གསོ་བྱེད་ཐུབ་ན། ཨ་ནི་རྗེས་མ་ཕྲུ་གུའི་གི་ཨ་ནི་ལོ་1་ལོ་2་ལོ་3་ཆགས་དུས་གོ་དོ་ཨ་ནི་ཁོང་ཚོའི་གི་འཚར་ལོངས་དང་ཨ་ནི་ཡར་རྒྱས་ལ་ཨ་ནི་ཁེ་ཕན་འདུག་པས་མི་འདུག་པས་ཀྱི་བརྟག་དཔྱད་ཅིག་བྱས་པ་ཡིན་ར། ཨ་ནི་བརྟག་དཔྱད་དེ་ནང་ལ་ད་ང་ཚོ་ག་རེ་ཤེས་ལབ་ན་ར། ཨ་ནི་གལ་སྲིད་ང་ཚོ་ནང་གི་ད་ཡོད་ཕྲུ་གུ་ཟླ་བ་9་སྔོན་ལ་སྐྱེས་པའི་ད་ཕྲུ་གུ་དེ་ཚོ་གི་མ་ཡོད་ར། འོ་དེ་ཚོ་ད་མ་གཅིག་པོ་མིན་པ་བྱས་ཕྲུ་གུ་གི་ལྟ་མཁན་དེ་ཚོ་ཡོད་ར། ད་ནང་གི་ནང་མི་སུ་ཡིན་པ་ར་བྱས་ནས་པཱ་ལགས་ཡིན་པ་ར་བྱས་ནས་ནང་ལ་སྤོ་སྤོ་རྨོ་རྨོ་ལ་སུ་ར་བྱས་ནས་འོ་དེ་ཚོ་ལ་གོ་རྟོགས་ཡག་པོ་ཡོད་ན་ར། ཨ་ནི་ཕྲུ་གུའི་འཚར་ལོངས་དེ་ཡར་རྒྱས་ལ་ཁྱད་པར་ཞེ་པོ་འགྲོ་གི་ཡོད་པ་གི་ཨ་ནི་ང་ཚོ་ཉམས་ཞིབ་ཀྱི་གྲུབ་འབྲས་འདི་འདྲ་ཞིག་ཐོན་སོང་ར། དཔྱད་རྩོམ་ཁག་གཉིས་པ་འདི་ག་རེ་ལབ་ན་ནི། ཉེན་ཁ་ཆེ་བའི་ཕྲུ་གུ་རྣམས་དམིགས་བསལ་གྱི་ནི་ལྟ་སྐྱོང་ཁང་ཡོད་ར། ཨིན་ཇི་ནང་ཞུས་པ་ལ་Neonatal Intensive Care Unit ནང་བཞག་དུས་གོ་དོ་ཨ་ནི་ཕ་མ་ཚོ་ལ་ནི་སེམས་འཚབ་དང་སེམས་ཁྲལ་ག་ཚོད་བྱུང་གི་ཡོད་མེད་ཀྱི་ང་ཚོ་ཅིག་ཉམས་ཞིབ་ཅིག་བྱས་རེད་ར། དེ་ནས་ཉམས་ཞིབ་གཉིས་པ་དེ་ག་རེ་ལབ་ན། གལ་སྲིད་ང་ཚོ་དམིགས་བསལ་གྱི་ཨ་མ་ལགས་ཡོད་ར། ཕྲུ་གུ་དེ་ཨ་མ་ལགས་དེ་ཨ་ནི་ལྟ་སྐྱོང་ཁང་ནང་ལ་ཡ་ཕྲུ་གུ་ད་ལྟ་ག་ཡོང་གི་ར། འོ་དེ་དུས་གོ་དོ་ཁོ་ཚོ་ཨ་ནི་ཕྲུ་གུའི་ལྟ་སྐྱོང་ནང་ལ་ར་མཉམ་ཞུགས་བྱེད་ཐུབ་པ་ཡིན་ན། ཨ་ནི་ཕྲུ་གུ་གི་ཨ་ནི་འཚར་ལོངས་དང་ཨ་ནི་ཕྲུ་གུ་གི་འཕེལ་རྒྱས་ལ་ཡང་ཁྱད་པར་ཞིག་ཐོན་གྱི་འདུག་ར། འབུམ་རམས་པ་བསྟན་འཛིན་འཕགས་སྒྲོན་ལགས། ད་ང་རང་ཚོ་སྤྱིར་བཏང་འཛམ་གླིང་ནང་ལོགས་ལ་ཡ་དུས་ཚོད་གཅིག་ལ་ར་ཕྲུ་གུ་10་སྐྱེས་པ་ཡིན་ན། 10་ཁྲོད་ནས་ཨ་ནི་གཅིག་ཟླ་བ་མ་ཚང་གོང་ལ་ཨ་ནི་བཙའ་གི་ཡོད་པ་དེ་འདྲའི་གསུང་གི་འདུག་ར། ལགས། དེ་འདྲ་ཡོད་དུས་ད་དེ་འདྲའི་གི་ད་ཟླ་བ་མ་ཚང་གོང་ལ་སྐྱེ་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་ག་རེ་ག་རེ་ཐུག་གི་ཡོད་རེད། སྤྱིར་བཏང་ནས་ཕྲུ་གུ་སྔོན་ལ་སྐྱེ་ཡ་གི་འདི་ལ་ནི་དུས་ཚོད་མ་ཚང་སྔོན་ལ་སྐྱེ་ཡ་ཞིག་དང་། འོ་འདི་ལ་རིགས་ལབ་ར་སྣ་ཁ་མ་འདྲ་ཁ་ཤས་ཤིག་ཡོད་རེད་ར། Preterm ཨིན་ཇི་ནང་ཞུས་པ་ན་preterm birth ལབ་ར། འདི་ཨ་ནི་World Health Organization གི་སྣ་ཁ་གསུམ་བཏོན་ཡོད་རེད་ར། སྤྱིར་བཏང་ནས་ང་ཚོའི་pregnancy འདི་ག་དུས་ནས་ཚད་རྒྱག་སྟངས་ཤིག་ཡོད་ར། འོ་འདི་དེ་འདྲས་རེད། བདུན་ཕྲག་བདུན་ཕྲག་ནང་ལ་སྐད་ཆ་བཤད་ཀྱི་རེད་ར། ང་ཚོ་དང་པོ་དེ་World Health Organization གི་ཨ་ནི་དབྱེ་བ་དེ་ག་འདྲས་རེད་ཞུས་པ་ན། དང་པོ་དེ་བདུན་ཕྲག་32་ནས་ཕྱིན་ནས་37་གྱི་ལས་ཉུང་བ་ཡོད་ན། འདི་ལ་ནི་ང་ཚོ་moderate to late preterm ལབ་ར། ཁོང་ཚོ་ལ་ཏིས་ཅིག་ག་ལབ་རེད། འཕྲོད་བསྟེན་ཐོག་ནས་རེད། ཨ་ནི་འཚར་ལོངས་ཐོག་ནས་རེད། ཨ་ནི་འཕེལ་རྒྱས་ཐོག་ནས་ནས་ཏིས་ཅིག་དཀའ་ངལ་ཉུང་བ་འགྲོ་གི་ཡོད་རེད་ར། ཡིན་ནའི་ཟླ་བ་9་ཚང་བའི་ཕྲུ་གུ་དང་ཡང་བསྡུར་བ་ར་བྱས་ན་སྐྱོ་བ་ཡོད་རེད་ད། ཡིན་ནའི་འདི་རྗེས་ལ་ག་རེ་ཡོད་རེད་ཟེར་ན། དབྱེ་བ་གཅིག་ག་རེ་ཟེར་ན། ཕྲུ་གུ་བདུན་ཕྲག་28་ནས་32་བར་ལ་ཡོད་རྒྱུ་ཕྲུ་གུ་དེ། དེ་ལ་ང་ཚོ་very preterm ལབ་རེད། ཤིན་ཏུ་ཨ་ནི་དུས་ཚོད་སྔོན་ལ་སྐྱེས་པའི་ཕྲུ་གུ་ཅིག་ཆགས་ཀྱི་ཡོད་རེད་ར། དེའི་རྗེས་ལ་གསུམ་པ་དེ་ག་རེ་ཟེར་ན་ཨ་ནི་extremely preterm ལབ་དུས་གོ་ཏོ། ཧ་ཅང་གི་ད་སྔོན་ལ་སྐྱེ་བའི་ཕྲུ་གུ་ཅིག་ཡོད་པ་རེད། འོ་དེ་ཚོ་ལ་extremely preterm རེད། ཁོ་ཚོ་དུས་ཚོད་ག་འདྲ་རེད་ལབ་ན་བདུན་ཕྲག་28ཀྱི་སྔོན་ལ་སྐྱེས་པ་རེད་བྱས་ན། ཁོ་ཚོ་གི་གནས་ཐུབ་ཡ་མ་ཐུབ་ཡ་དེ་ཉེན་ཁ་མང་ཤོས་ཤིག་ད་ཁོ་ཚོ་གྲངས་ལ་ཡོད་རེད་ར། ག་ལབ་ན་ཁོ་ཚོ་ད་first་28་days ལ་ང་ཚོ་neonatal period ལབ་རེད་ར། ཉི་མ་28ཤིག་ད་འོ་དེ་ནང་དཔེ་དུས་ཚོད་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་རེད། དེ་ནང་དུས་ཚོད་དེ་ནང་གནས་ཐུབ་ན་ཨ་ནི་ཁོ་ཚོ་རྗེས་མ་ད་གནས་ཐུབ་ཡ་གི་རེ་བ་ཡོད་རེད། དེ་ནི་གནས་ཐུབ་པ་རེད་ཅིག་གནས་ཡང་ཁོ་ཚོ་ཡང་ཁོ་ཚོ་ལ་ཡང་ཁོ་རང་ཚོ་གི་བདུན་ཕྲག་ག་ཚོད་སྔོན་ལ་སྐྱེས་ཡོད་མེད་ཀྱི་དཔག་པའི་ནི་དཀའ་ངལ་དེ་འདྲའི་འཕྲད་ཀྱི་རེད་ར། རྗེས་ལ་ཡ་དུས་ཆེན་པོ་ཆགས་དུས་གོ་ཏོ། ཕྲུ་གུ་དུས་ཚོད་མ་ཚང་སྔོན་ལ་སྐྱེ་ཡ་གི་རྒྱུ་རྐྱེན་འདྲ་བོ་ཞིག་ར། འོ་འདི་སྒང་ལ་སྐད་ཆ་བཤད་པ་རེད་བྱས་ན་ར། སྤྱིར་བཏང་ནས་ཕྲུ་གུ་ད་དུས་ཚོད་མ་ཚང་སྔོན་ལ་སྐྱེ་ཡ་གི་རིགས་གཉིས་ཡོད་རེད་ར། རིགས་དང་པོ་དེ་ག་འདྲ་རེད་ལབ་ན་ར། རྒྱུ་རྐྱེན་མེད་པའི་ཐོག་ནས་ར། རྒྱུ་རྐྱེན་ཆེ་མེད་པའི་ཐོག་ནས་ཨ་ནི་དུས་ཚོད་ད་ཟླ་བ་9མ་ཚང་སྔོན་ལ་ར། ཨ་ནི་མ་དེ་ལ་ཨ་ནི་སྐྱེ་ཟུག་རྒྱག་འགོ་ཚུགས། རང་བཞིན་གྱི་སྐྱེ་ཟུག་རྒྱག་འགོ་ཚུགས་རེད་ར། རྒྱུ་རྐྱེན་མེད་པའི་ཐོག་ནས་ཨ་ནི་སྐྱེ་ཟུག་སྔོན་ལ་རྒྱག་མཁན་དེ་ཡོད་ར། འོ་དེ་གི་དེ་ཡང་ག་ལབ་དགོས་རེད། སྔོན་འགོག་བྱེད་ཡ་དེ་དཀའ་ལས་ཁག་ཡོད་རེད་ར། རིགས་གཉིས་པ་དེ་ག་ལབ་ན་ཨ་མའི་མངལ་ལ་ཡོད་པའི་གི་ཨ་ནི་ཕྲུ་གུ་དེ་ཚོ་ལ་ཉེན་ཁ་ཆེ་ར། ཨ་ནི་ཡང་ཨ་མ་རང་གི་འཕྲོད་བསྟེན་ལ་ཉེན་ཁ་རེ་ཡོད་པ་རེད་བྱས་ན་ར། ཨ་ནི་སྨན་པ་གིས་ག་རེ་བྱེད་ཀྱི་རེད་ལབ་ན་ཁབ་རྒྱག་བྱས་ཨ་ནི་སྐྱེ་ཟུག་བསླངས་བྱས་ཨ་ནི་ཕྲུ་གུ་མར་བཏོན་ཡ་དང་། ཡང་མིན་ན་གཤག་བཅོས་བརྒྱུད་བྱས་ཨ་ནི་ཕྲུ་གུ་མར་སྐྱེ་ཡ་བྱས། གཉིས་པ་དེ་དེ་རེད་ར། ད་དེ་ལ་རྒྱུ་རྐྱེན་དཔེ་མང་པོ་ཡོད་རེད་ར། ད་རྒྱུ་རྐྱེན་སྒང་ལ་བཤད་པ་རེད་བྱས་ན་ཨ་ནི་མངལ་ལ་ཡོད་པའི་ཕྲུ་གུ་ལ་ཉེན་ཁ་ག་རེ་ག་རེ་གི་འཕྲད་ཀྱི་རེད་ལབ་ན། མངལ་ལ་སྐྱེ་ཡ་གི་ཅིག་ཡོད་ར། ཉེན་ཁ་དེ་ག་རེ་ག་རེ་རེད་ལབ་ན། དང་པོ་དེ་གལ་སྲིད་སྦྲུམ་མ་ཅིག་ཡོད་ར། ད་pregnant woman དེ་ལ་ཨ་ནི་ཁྲག་ཤུགས་ཀྱི་ན་ཚ་ཡོད་ན། gestational hypertension ལབ་ཀྱི་རེད་ར། འོ་འདི་ཡོད་པ་བྱས་བྱས། གཉིས་པ་དེ་ལ་ཨ་ནི་ཅི་ནི་མཐོ་པོ་ཡོང་དུས་གོ་ད་gestational diabetes ལབ་ཀྱི་རེད་ར། དེ་དེ་བྱས། དེ་ནས་གསུམ་པ་དེ་ཨ་ནི་oligohydramnios ལབ་ཀྱི་རེད་ར། མངལ་གྱི་ནང་ལ་ཡོད་པའི་ཆུ་ཅིག་ཡོད་ར། མངལ་ཆུ་དེ་ཉུང་དྲགས་ན་ཉེན་ཁ་གཅིག་ཡོད་རེད། ཡང་མང་དྲགས་ནས་ཡང་ཉེན་ཁ་གཅིག་མངལ་ལ་སྐྱེ་ཡ་གི་ཉེན་ཁ་གཅིག་ཡོད་རེད་ར། ཡང་ཁ་ཤས་ལ་ཨ་ནི་སྤུ་གུ་མཚན་མ་ཆགས་ཀྱི་འདུག་མཚན་མ་ཆགས་པ་རེད་བྱས་ན་ཡང་ཁོ་ཚོ་མངལ་ལ་སྐྱེ་ཡ་གི་ཉེན་ཁ་མང་ང་ཡོད་རེད་ར། དེ་ནས་ཁ་ཤས་ཨ་ནི་ཕྲུ་གུ་མ་ཆགས་དུས་ག་ལ་རང་བཞིན་གྱི་ཕྲུ་གུ་མ་ཆགས་དུས་གོ་ཏོ་ཨ་ནི་ཁབ་དང་ཨ་ནི་དེ་འདྲའི་བརྒྱུད་བྱས་ཨ་ནི་སྨན་པས་ཀྱི་རོགས་རམ་སྨན་དང་འདི་གི་རོགས་རམ་བྱས་བྱས་ཨ་ནི་ཕྲུ་གུ་ཆགས་ཡ་ཞིག་འདུག་འོ་དེ་འདྲའི་གི་ཕྲུ་གུ་ཆགས་པ་རེད་བྱས་ན་དེ་ཚོ་ལ་ཨ་ནི་མངལ་ལ་སྐྱེ་ཡ་གི་ཉེན་ཁ་ཅིག་ཡོད་རེད་ར། དེ་ནས་ང་ཚོ་antepartum hemorrhage ལབ་ད་འདི་ད་སྨན་ཚིག་འདྲ་ཅིག་ར། འདི་འགྲེལ་བཤད་བརྒྱབ་པ་རེད་བྱས་ན་ཨ་ནི་ལ་ད་ཨ་མ་ཕྲུ་གུ་མངལ་ལ་ཡོད་པའི་སྐབས་དུ་ར། མངལ་གྱི་ནང་ལོགས་ལ་ཁྲག་རྒྱུག་པ་རེད་བྱས་ན་ར། འོ་འདི་དུས་གོ་འོ་འདི་ལ་ཡང་ཁྲག་རྒྱུག་པའི་དཀའ་ངལ་དེ་ལ་བརྟེན་ནས་ཡང་སྤུ་གུ་མངལ་ལ་སྐྱེ་ཡ་གི་ཉེན་ཁ་ཅིག་ཡོད་རེད་ར། ཨ་ནི་ཁ་ཤས་ཨ་མ་ཁ་ཤས་ལ་ནི་ད་ང་ཚོ་ག་ལབ་དགོས་རེད། བུ་སྣོད་ལབ་དགོས་ར། uterus། uterus གི་ཁ་ཅིག་ཡོད་རེད། cervix ལབ་ཡ་ཅིག་ཡོད་ར། འོ་དེ་ཁ་དེ་ཡང་ཐུང་ཐུང་ཡོད་པ་འདྲ་བྱས་ན་ཡང་སྤུ་གུ་མངལ་ལ་སྐྱེ་ཡ་གི་ཉེན་ཁ་ཡོད་རེད་ར། ཨ་མ་ཁ་ཤས་ཡང་གཟུགས་ཆུང་ཆུང་ཡོད་ར། ཕིཊ་4དང་ཕྱེད་ཀ་ལས་ཉུང་བ་ཡོད་མཁན་དེ་འདྲ་ཡོད་ར། དེ་འདྲ་ལ་ཉེན་ཁ་ཅིག་ཡོད་རེད་ར། ཨ་ནི་ཁ་ཤས་ཡང་དེ་འདྲས་རེད། ང་ཚོའི་གཟུགས་པོའི་ལྗིད་ཁོག་ཡོད་ར། ཨ་མ་ཁ་ཤས་གཟུགས་པོའི་ལྗིད་ཁོག་དེ་ད་ང་ཚོ་medical term ནང་ལབ་པ་རེད་བྱས་ན་body mass index ལབ་ར། BMI ཅིག་ཡོད་མ་རེད། འོ་དེ་དཔེ་ཉུང་ཉུང་ཡིན་ན་ད་གཟུགས་པོའི་ལྗིད་ཁོག་དེ་དཔེ་ཉུང་ཉུང་underweight ཡིན་ན་ལབ་དགོས་ར། underweight ཡིན་པ་ད་ཉེན་ཁ་ཅིག་ཆེ་ར། དེ་ཡང་overweight བྱས་obesity ལབ་ཡོད་ར། ད་ཡིན་པ་རེད་བྱས་ན་དཀའ་ངལ་ཅིག་ཡོད་རེད་ཞུ་ཡ་ཡིན་ར། གལ་སྲིད་ཡང་ཨ་མ་ལགས་ར་མོ་རང་ལ་ར་འདི་སྔོན་གྱི་pregnancy ཅིག་ཡོད་ར། འོ་འདི་ལ་སྤུ་གུ་མངལ་ལ་སྐྱེ་བ་དང་ཡང་མིན་ན་abortion ཆགས་པ་དང་ཨ་ནི་stillbirth ལབ་དུས་སྐྱེ་དུས་གོ་ཏོ་འདས་གྲོངས་ཆགས་རྒྱུ་ཡིན་རྒྱུ་དེ་འདྲའི་གི་ལོ་རྒྱུས་ཡོད་ན་ཡང་འགོ་ནས་ཡང་སྤུ་གུ་སྔ་པོ་སྐྱེ་ཡ་གི་ཉེན་ཁ་ཅིག་ཡོད་རེད་ར། གལ་སྲིད་ཡང་ཨ་མའི་གི་བུ་སྣོད་འདི་ལ་ར། བུ་སྣོད་འདི་གི་དབང་པོ་ཅིག་ཡོད་མ་རེད། འོ་འདི་ལ་ཡང་སྐྱོན་ཡོད་ན་སྐྱོན་ར་བརྗོད་པ་ར་བྱས་ན་ཡང་ཁ་ཤས་ཡང་མངལ་ལ་སྐྱེ་གི་རེད་ར། འདི་ལ་ད་འདི་ལ་སྐྱོན་དེ་ལ་ད་སྣ་ཁ་མ་འདྲ་བ་མང་པོ་ཡོད་རེད། དེ་ད་འདི་ཞུ་མི་དགོས་ཅིག་བྱས་ར། ཨ་ནི་ཁ་ཤས་ག་རེ་ཞིག་ཡོད་ན་pregnancy ཡོང་དུས་གོ་ཏོ་ར། ཨ་ནི་urinary tract infection ལབ་རེད་ར། ང་ཚོ་ཆབ་གསང་གི་ནང་ལ་གཉན་ཁ་རྒྱག་ཡ་ཅིག་དང་འོ་འདི་དང་ཨ་ནི་genital tract infection དེ་ཆགས་ན་ར་ཡང་སྤུ་གུ་མངལ་ལ་སྐྱེ་ཡ་གི་ཉེན་ཁ་ཤུགས་ཆེན་པོ་ཡོད་རེད་ར། དེ་ནས་ཨ་ནི་ད་ང་ཚོ་དེ་འདྲ་རེད། pregnancy དང་པོ་དང་གཉིས་པ་གི་བར་གྱི་ད་དུས་ཚོད་ཅིག་ཡོད་ར། དུས་ཡུན་རིང་དྲགས་ན་ཡང་དུས་ཡུན་རིང་དྲགས་ན་ལབ་ན་ག་འདྲ་ལབ་དགོས་ན་ལོ་3ལས་མང་བ་ཡིན་རྒྱུ་ཡོད་ར། འོ་དེ་འདྲ་ཡིན་དགོས་བྱས་བྱས་ཨ་ནི་ཡང་དུས་ཡུན་ཐུང་དྲགས་ན་ལ་ཟླ་བ་6ནས་ལོ་1དང་ཕྱེད་ཀ་ནང་ལོགས་ལ་ཡང་འགོ་ནས་སྤུ་གུ་ཆགས་ཡ་ཞིག་འདུག་འོ་དེ་འདྲ་ཆགས་དུས་གོ་ཏོ་ཡང་སྤུ་གུ་ཡང་སྔ་པོ་སྐྱེ་ཡ་གི་ཉེན་ཁ་ཅིག་ཡོད་རེད་ར། ཨ་ནི་ད་དེ་ཚོ་ང་ཚོ་ད་མ་གི་འཕྲོད་བསྟེན་དང་འབྲེལ་བ་ཡོད་པ་རེད། ད་གཉིས་པ་དེ་ག་ལབ་ན་ད་ ཨ་མའི་གི་ད་འཚོ་བའི་གི་རྒྱུ་རྐྱེན་ལབ་དགོས་རེད། ད་ལའིཕ་སི་ཊའིལ་ག་འདྲ་ཡོད་མེད་ར། གལ་སྲིད་ཨ་མ་འདི་ཐ་མག་ཉལ་ཐ་ར་ཆང་རག་འདི་ཚོ་བྱེད་ཀྱི་ཡོད་ན། ཡང་སྤུ་གུ་ལ་གནོད་སྐྱོན་ཤུགས་ཆེན་པོ་བྱེད། ཨ་ནི་མངལ་ལ་སྐྱེ་ཡ་གི་ཉེན་ཁ་དཔེ་ཤུགས་ཆེན་པོ་ཡོད་རེད་ར། ཨ་ནི་ཁ་ཤས་ཡང་ཕ་མ་ཁ་ཤས་ཨ་ནི་ག་ལབ་དགོས་རེད། ལས་ཀ་ལྗིད་ཁོག་ཤུགས་ལས་ལས་ཀ་བྱེད་མཁན་དེ་འདྲ་འདུག་འོ་དེ་འདྲ་ཡོད་ན། འོ་དེ་ཚོ་ལ་ཡང་དཀའ་ངལ་ཅིག་མངལ་ལ་སྐྱེ་ཡ་གི་དཀའ་ངལ་ཅིག་ཡོད་རེད་ར། ཕ་མ་ཁ་ཤས་ཨ་མ་ཁ་ཤས་ཡང་ལས་ཀ་དཔེ་སི་ཊེ་སི་ཕུལ་ཡོད་ན། ཁོང་རང་གི་ནང་ལས་ཁོར་ཡུག་འདི་ནང་དཔེ་སི་ཊེ་སི་ཡོད་པ་བྱས། ཨ་ནི་ང་ཚོ་གི་ཌོ་མེ་སི་ཊིག་ཝའི་ལེན་སི་ལབ་ར། ག་ཟེ་བུད་མེད་ལ་མནར་གཅོད་དང་ཨ་ནི་དེ་འདྲས་ཀྱི་རྣམ་པ་དེ་འདྲས་ཡོད་ན། ནང་ལ་ཡོད་ན་ཨ་ནི་ཡང་ཨ་མ་ལ་སི་ཊེ་སི་ཆགས་དུས་སྐབས་དུ་ཨ་མ་དེ་ཚོ་སྤུ་གུ་མངལ་ལ་སྐྱེ་ཡ་གི་ཉེན་ཁ་ཅིག་ཡོད་རེད་ཞུ་ཡ་ཡིན་ར། དེ་ནས་གལ་སྲིད་གཙང་སྦྲ་མེད་ན། ད་ང་ཚོ་སྤྱིར་བཏང་འདི་རྒྱ་གར་གྱི་སྤྱི་ཚོགས་ནང་ལ་ད་དེ་འདི་ཤུགས་ཆེན་པོ་ཡོད་རེད་ར། ག་ལབ་ན་ཁོང་ཚོ་ཁ་ཤས་པབ་ལིག་གི་ད་ཁོང་ཚོ་ལ་གསང་སྤྱོད་དེ་ཚང་མ་སོ་སོ་སོ་ནང་ལ་མེད་པ་བྱས། ཨ་ནི་མི་མང་པོ་མཉམ་དུ་ག་ལབ་དགོས་རེད། ཤེར་བྱེད་དགོས་ཡོད་དུས་སྐབས་དུ་ཨ་ནི་དེ་བརྒྱུད་ནས་ཨ་ནི་ཡང་ཆབ་གསང་ནང་ལ་གཉན་ཁ་ཆགས་བྱས། ཡང་ཡུ་རི་ཇེ་ནི་ཊལ་ཊེག་ཨིན་ཕེག་ཤན་ཆགས་བྱས་ཡོང་ཡ་ཅིག་བྱས། ཨ་ནི་ཁ་ཤས་ད་གྲོང་གསེབ་འདི་བ་ལ་ཡིན་ན་ད་ཨོ་པན་ཌེ་ཕི་ཀེ་ཤན་ལབ་ད་ཞིང་ཁ་ལ་འགྲོ་ནས་ད་དེ་འདྲ་བཙོག་སྐྱོན་བྱེད་ཡ་ད། ཨ་ནི་ཁ་ཤས་ཡང་སི་ལམ་ལ་བསྡད་མཁན་དེ་འདྲ་ཡོད་ར། ད་ཆུ་རྙོག་འགྲམ་ལ་བསྡད་མཁན་དེ་འདྲ་ཡོད་ར། ཁོང་ཚོ་ལ་ཡང་ཉེན་ཁ་ཆེ་བ་ཅིག་ཡོད་རེད་ཞུ་ཡ་ར། གཅིག་ག་རེ་ཟེར་ན་གལ་སྲིད་ཁྱེད་རང་གི་སྨན་ཁང་གི་མཐུན་རྐྱེན་དེ་ཡག་པོ་མེད་པ་རེད་བྱས་ན། སོ་སོའི་གི་བསྡད་སའི་ས་ཆ་འགྲམ་བསྡད་པ་སྨན་ཁང་མཐུན་རྐྱེན་ཡག་པོ་མེད་པ་རེད་བྱས་ན་ཡང་ཁ་ཤས་ཡང་ཉེན་ཁ་ཆེན་པོ་ཅིག་ཡོད་རེད་ར། དེ་ནས་མཐའ་མ་དེ་ག་རེ་ལབ་ན་ར། ཁོར་ཡུག་ལ་འབྲེལ་བའི་རྒྱུ་རྐྱེན་ཆེན་པོ་དཔེ་ཡོད་རེད་ར། ཁོར་ཡུག་དེ་ག་རེ་ག་རེ་ལབ་ན་གལ་སྲིད་ཨ་མ་དེ་པྲེག་ནེན་ཡིན་དུས་སྐབས་དུ་ཨ་ནི་ང་ཚོ་ག་ལབ་དགོས་རེད། བུད་མེད་ལ་ལག་པ་འཆང་མཁན་མང་པོ་ཡོད་ན། བུད་མེད་ལ་ཨེགས་པོ་ཇར་ཆེན་པོ་ཡོད་ན་མངལ་ལ་སྐྱེ་ཡ་ཉེན་ཁ་ཆེ་ཡོད། དེ་ཚོ་ང་ཚོ་ཉམས་ཞིབ་བྱས་ནས་ང་ཚོ་ག་ལབ་རི་ཛལ་ཐོན་གྱི་ཡོད་རེད་ར། དེ་ནས་ཁ་ཤས་ཨ་ནི་ང་ཚོ་ཐབ་ལ་ཁ་ལག་བཟོ་གི་འདུག་ང་ཚོ་གེ་སི་མེད་པ་བྱས་ཨ་ནི་མེ་བཏང་བྱས་ཨ་ནི་དུ་བ་གཅིག་དེ་གི་ཡང་བརྒྱུད་བྱས་ཡང་ཁ་ཤས་མངལ་ལ་སྐྱེ་ཡ་ཉེན་ཁ་ཡོད་རེད་ར། འདི་དུ་བ་འདི་ད་ནང་ཁ་ལག་བཟོས་གཅིག་པོ་མིན་པ་བྱས་སེ་ཀེན་ཧེན་སི་མོ་ཀིང་ལབ་དང་ང་ཚོ་མི་གཞན་པ་ཅིག་ཐ་མག་བཏུང་འདུག་ཡོད་ནས་སོ་སོ་དེ་འགྲམ་ལ་བསྡད་བྱས་ཐ་མག་གི་ཐ་མག་དེ་དྲི་མ་དེ་ལབ་དགོས་རེད། ད་ཐ་མག་དེ་རྫས་དེ་ཡར་ནང་ལོགས་ལ་འཛུལ་བྱས་ཡང་སྤུ་གུ་ལ་ཡང་མངལ་ལ་སྐྱེ་ཡ་གི་ཉེན་ཁ་ཅིག་ཡོད་རེད་ར། དེ་ནས་ཨ་ནི་ཨེར་པོ་ལུ་ཤན་ད་ལབ་དགོས་རེད། རྒྱལ་ས་ཆེན་པོ་འདི་འདྲ་ལ་ད་ཨེར་པོ་ལུ་ཤན་ཞེ་པོ་སྡུག་ཅག་ཡོད་ན་འོ་འདི་གི་ཡང་སྤུ་གུ་མངལ་ལ་སྐྱེ་ཡ་གི་ཉེན་ཁ་གཅིག་བྱས་ར། མཐའ་མ་འདི་དེང་སང་ད་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་འདི་ག་རེ་ལབ་ན་ཨ་ནི་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་ར་ཡང་ཕྲུ་གུ་མངལ་ལ་སྐྱེ་ཡ་གི་ཉེན་ཁ་དེ་ཤུགས་ཆེན་པོ་གཅིག་ཡོད་པ་ནི་རྟགས་མཚན་འགྲོ་ལ་ནི་ཉམས་ཞིབ་མང་པོ་ཅིག་ཡང་ད་འགྲོ་དང་འགྲོ་བཞིན་པ་རེད་དེ། ཨ་ནི་དེ་ཉེན་ཁ་ཆེན་པོ་ཅིག་ཡོད་རེད་ཞུ་ཡ་ཡིན། བུད་མེད་ཞིག་ལ་ཡང་ཕྲུ་གུ་ཟླ་བ་མ་ཚང་གོང་ལ་སྐྱེས་པ་ཡིན་པ་ཡིན་ན་ར། ད་ཕྲུ་གུ་དེ་ལ་ཉེན་ཁ་ག་རེ་ག་རེ་འགྲོ་ཆགས་ཀྱི་ཡོད་ན། ཕྲུ་གུ་དེ་ལ་ཉེན་ཁ་སྤྱིར་བཏང་ནས་དབྱེ་བ་གཉིས་ཡོད་རེད་ར། དུས་ཡུན་ཐུང་བའི་ཨ་ནི་དཀའ་རྙོག་ར་ཀོམ་པི་ལི་ཀེ་ཤན་བྱས། ཤོར་ཊརམ་ཀོམ་པི་ལི་ཀེ་ཤན་དང་ཨ་ནི་དུས་ཡུན་རིང་བའི་དཀའ་རྙོག་ལ་གཉིས་ཡོད་རེད་ར། ད་དུས་ཡུན་ཐུང་བའི་དཀའ་རྙོག་ག་རེ་ཟེར་ན་ཨ་ནི་སྤྱིར་བཏང་ནས་སྤུ་གུ་དུས་ཡུན་མ་ཚང་སྔོན་ལ་འཁྲུངས་རྒྱུ་སྤུ་གུ་དེ་ཚོ་ཡོད་ར། དེ་ཚོ་ལ་ཨ་ནི་གཟུགས་པོའི་གི་དྲོད་ཡོད་ར། དྲོད་ཀྱི་སྟངས་འཛིན་བྱེད་ཡ་ཅིག་ཡོད་མ་རེད། ཐར་མལ་རེ་གུ་ལེ་ཤན་དེ་དཔེ་སྐྱོ་བོ་ཡོད་རེད། ཁོང་ཚོ་བྱེད་ཐུབ་མ་རེད་ར། བྱེད་མ་ཐུབ་དུས་སྐབས་དུ་ཁོང་ཚོ་ག་རེ་ཆགས་ཀྱི་རེད། ཨ་ནི་ཀོལ་ཌི་སི་ཊེ་སི་ལབ་ཆགས་ཡ་ཅིག་ཡོད་ར། གལ་སྲིད་སྤུ་གུ་དེ་ལ་ཀོལ་ཌི་སི་ཊེ་སི་ལབ་གཟུགས་པོ་འཁྱག་ན་ཨ་ནི་ག་རེ་བྱེད་ཀྱི་ལབ་ན། ཀླད་པའི་ནང་ལ་ཁྲག་རྒྱུ་བའི་ཨིན་ཊར་ཝེན་ཊི་ཀུ་ལར་ཧེ་མོ་རེཇ་ལབ་ཡ་ཅིག་ཡོད་རེད། འོ་འདི་ཆགས། ཨ་ནི་གཅིན་སྙི་མར་ཁྲག་ནང་གི་གཅིན་སྙི་འདི་མར་ཤུགས་ཆེན་པོ་ཆགས་བྱས། ཨ་ནི་ང་ཚོ་ག་ལབ་རེད། མེ་ཊ་བོ་ལིག་ཨེ་སི་ཌོ་སིས་ཟེར་ན་ག་རེ་ལབ་ན་གཟུགས་པོ་ནང་གི་སྐྱུར་རྫས་ལབ་དགོས་རེད། འོ་འདི་དཔེ་ཤུགས་ཆེན་པོ་ཆགས་བྱས། ཨ་ནི་སྤུ་གུ་དབུགས་བཏང་ཡ་གི་དཀའ་ངལ་འཕྲད་ཡ་དང་ཨ་ནི་མེ་ཤིན་སྒར་ནས་དབུགས་བཏང་དགོས་ཆགས་ཡ་དེ་འདྲ་གི་ཨ་ནི་གནས་ཚུལ་དེ་འདྲ་ཆགས་ངེས་ཆགས་ཀྱི་ཡོད་རེད་ར། ཨ་ནི་ཁ་ཤས་ག་རེ་ཟེར་ན་པི་རི་མེ་ཆོར་ལ་ད་ང་ཚོ་པི་རི་མེ་ཆོ་རི་ཊི་ཡིན་དུས་སྐབས་དུ་ཨེ་པི་ནེ་ཡ་ཨོཕ་པི་རི་མེ་ཆོ་རི་ཊི་ལ་ཐོལ་རྒྱག་པའི་ལ་སེ་ཀེན་30་རིང་ག་ལ་དབུགས་མ་བཏང་བ་བྱས་འགག་འགྲོ་གི་འོ་དེ་འདྲ་ཆགས་དུས་ག་རེ་བྱེད་ཀྱི་རེད། ཨ་ནི་སྙིང་གི་འཕར་ཡ་གི་ཚད་ཅིག་ཡོད་མ་རེད། སྙིང་གི་འཕར་ཡ་ཚད་ཅིག་ད་ང་ཚོ་ཧར་ཊི་བིཊ་རེཊ་ཅིག་ཡོད་མ་རེད། འོ་དེ་མར་ཆག་ཡ་དང་ཨ་ནི་ཨོག་སི་ཇེན་སེ་ཅུ་རེ་ཤན་ཡང་མར་ཆག་ཡ་དེ་འདྲ་ཡོད་ར། འོ་དེ་གི་ཉེན་ཁ་ད་དེ་ཚོའི་ཉེན་ཁ་ཡོད་དུས་སྐབས་དུ་སྲོག་འགྲོ་ཡ་གི་དཔེ་ཉེན་ཁ་ཆེན་པོ་ཡོད་དེ་དེ་དུས་ཚོད་དེ་ལ་ར། གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཨེ་ནེ་མི་ཡ་ལབ་ར། ང་ཚོ་ཨེ་ནེ་མི་ཡ་འདི་ག་འདྲ་ལབ་ན། ཕྲུ་གུ་མངལ་ལ་སྐྱེ་རྒྱུ་གི་གཟུགས་པོའི་ནང་གི་ཁྲག་གི་ཧེ་མོ་གློ་བིན་ལེ་ཝེལ་ཅིག་ཡོད་ར། 15་དང་20་བར་ལས་ཉུང་བ་ཆགས་པ་ཡིན་ན་ཡང་སྤུ་གུ་ལ་གཟུགས་ལ་ཨོག་སི་ཇེན་ཡག་པོ་རག་གི་མ་རེད་བ། འོ་འདི་དཀའ་ངལ་ཅིག་བྱས་ར། དེ་ནས་ག་རེ་ལབ་ན་ཨ་ནི་སྙིང་གི་ཡང་སྙིང་ལ་ཁ་ཤས་ཡང་ག་རེ་ཡོད་ལབ་ན་ང་ཚོ་པེ་ཊེན་ཌག་ཊས་ཨར་ཊི་རི་ཨོ་སིས་ལབ་རེད་ར། སྤྱིར་བཏང་ནས་སྤུ་གུ་ཨ་མའི་གྲོད་ཁོག་ནས་མར་ཐོན་ཚར་དུས་སྐབས་དུ་ཕ་གི་ཨ་ནི་སྙིང་དང་སྙིང་གི་རྩ་དང་ནི་གློ་བའི་རྩ་བར་ལ་ཅིག་ཡོད་ར། དེ་འགྲོ་ས་ཅིག་ཡོད་མ་རེད། འོ་དེ་ཁ་རྒྱབ་དགོས་རེད། ཁ་མ་རྒྱབ་ན་ར་ནི་ཁྲག་ཨོག་སི་ཇི་ནེ་ཊེཌ་བླ་ཌི་དང་ཌི་ཨོག་སི་ཇི་ནེ་ཊེཌ་བླ་ཌི་ལབ་ར། ཁྲག་གཙང་མ་དང་ཁྲག་གཙང་མ་མེད་དགོས་ཆོག་དེ་གཉིས་འདྲེས་འགྲོ་གི་འདུག་འོ་དེ་ན་ཚ་དེ་ག་ སྤུ་གུ་སྔོན་ལ་སྐྱེས་ཡོད་དེ་ཚོ་ལ་ཡང་ཉེན་ཁ་ཆེན་པོ་རེད། ཕ་གི་དེ་ཁ་མ་རྒྱབ་པའི་ཅིག་ཡོད་ར། འོ་དེ་ནས་ patent ductus arteriosus ལབ་རེད་ར། དེ་ནས་ཨ་ནི་ཡང་ཁོང་ཚོ་གི་ཡང་ཁྲག་ཤུགས་ཉུང་ཉུང་ཆགས་ཡ་དང་བྱས་ར། ཨ་ནི་དམིགས་བསལ་གྱི་ཁོང་ཚོ་གཅིག་དཀའ་ངལ་ག་འཕྲད་ལབ་ན་ཟས་ཐོག་ལ་ར་ཁ་ལག་ཐོག་ལ་ཡིན་པ་རེད་བྱས་ན་ཁོང་ཚོ་ང་ཚོ་སག་ཀིང་ལབ་ར་འཇིབ་ཡ་དང་མིད་སྐྱུག་བཏང་ཡ་གི་ཨ་ནི་རི་ཕི་ལེག་སི་ཡོད་མ་རེད། འོ་དེ་སྐྱོ་བོ་ཡོད་རེད། སྐྱོ་བོ་ཡོད་དུས་སྐབས་དུ་ཨ་ནི་ཁོང་ཚོ་ག་རེ་བྱེད་དགོས་རེད། ཁོང་ཚོ་ལ་ཨ་ནི་སྣ་ཁུང་བརྒྱུད་ནས་ཨ་ནི་སྣ་ཁུང་བརྒྱུད་བྱས་པའིབ་འདྲ་ཅིག་བཏང་ནས་སོ་གེ་སི་ཊྲིག་ཊིའུབ་ལབ་རེད། ཊིའུབ་དེ་བཏང་བྱས་ཨ་ནི་ཨ་མའི་འོ་མ་བཏང་དགོས་རེད་ར། དེ་སྤྲད་ཀྱི་དེ་ཉེན་ཁ་ཅིག་ག་རེ་ཡོད་ཟེར་ན་ཨ་ནི་ necrotizing enterocolitis ལབ་རེད། ག་ལབ་ན་དེ་ན་ཚ་དེ་སྤུ་གུའི་རྒྱུ་མ་ནང་གི་ག་ལབ་དགོས་རེད། ཊི་ཤུ་ཅིག་ར། འོ་འདི་ཨ་ནི་ཤི་བྱས་ར་ཨ་ནི་ཨི་ཁུང་འདྲ་ཅིག་ཆགས་འགྲོ། ཨི་ཁུང་ཆགས་དུས་སྐབས་དུ་འདི་ནས་མར་ཨ་ནི་བེག་ཊི་རི་ཡ་ལབ་དགོས་རེད། ད་འབུ་མང་པོ་ཅིག་ཨ་ནི་གྲོད་ཁོག་དང་ཨེབ་ཌོ་མི་ནལ་རི་ཇན་ལ་འགྲོ། ཨ་ནི་སྤུ་གུ་གི་ཁྲག་ནང་གི་གཉན་ཁ་ལབ་ད་སེབ་སིས་ལབ་ཡ་ཅིག་འོ་འདི་བྱེད་ཡ་གི་ཉེན་ཁ་ཤུགས་ཆེན་པོ་ཡོད། སེབ་སིས་ལབ་ཡ་དེ་ཆགས་ན་ཨ་ནི་ཡང་སྤུ་གུ་ཡང་འདས་གྲོངས་སུ་འགྲོ་ཡ་གི་ཉེན་ཁ་ཤུགས་ཆེན་པོ། ག་ལབ་ན་སྤུ་གུ་དུས་ཚོད་སྔོན་ལ་སྐྱེ་རྒྱུ་དེ་ཚོ་གི་ཨི་མིའུན་སིས་ཊམ་དེ་དཔེ་སྐྱོ་བོ་ཡོད་ར། ཨ་ནི་ཁོང་ཚོ་ཨིན་ཕེག་ཤན་དེ་ཕའིཊ་བྱེད་མ་ཐུབ། ཨ་ནི་ཁོང་ཚོ་ཨ་ནི་ཡང་འདས་གྲོངས་སུ་འགྲོ་ཡ་དེ་འདྲ་བྱུང་གི་རེད་ར། དུས་ཡུན་རིང་བའི་དཀའ་རྙོག་ལབ་ར། Long term complications ག་རེ་ག་རེ་ཡོང་སྲིད་ལབ་ན། Prematurity, retinopathy of prematurity ལབ་ཡ་ཅིག་ཡོད་རེད་ར། དེ་ག་འདྲས་རེད་ཞུས་པ་བྱས་ན། མིག་ནང་ལ་ཕྲུ་གུའི་མིག་ནང་ལ་རེ་ཊི་ན་ལབ་ཡ་ཅིག་ཡོད་ར། ད་ག་ལབ་མིག་གི་ཆ་ཤས་དཔེ་སེན་སི་ཊིབ་ཅིག་རེད་ར། འོ་དེ་ལ་ཨ་ནི་ཁོང་ཚོས་ཨ་ནི་ blood vessel, abnormal blood vessel ཆགས་ཡོང་གི་རེད་ར། འོ་དེ་ཆགས་དུས་སྐབས་དུ་ཨ་ནི་ཕྲུ་གུ་མིག་གསལ་པོ་མ་མཐོང་ཡ་དཀའ་ངལ་ཅིག་ཆགས་ཡ་གི་ཉེན་ཁ་ཆེ་ཆེ་ར། ཨ་ནི་དེ་ནས་ཨ་ནི་ཕྲུ་གུ་ཡང་ཨམ་ཅོག་གོ་ཡ་ཡང་དཀའ་ལས་ཁག་པོ་དེ་ཁོང་ཚོ་ཧི་ཡ་རིང་ལོ་སི་ལབ་དེ་ཚོ་གང་ཚ་བརྟག་དཔྱད་ཕྲུ་གུ་སྐྱེ་བ་དང་ཁོང་ཚོ་བརྟག་དཔྱད་གང་ཚ་བྱས་དཔེ་གལ་ཆེན་པོ་རེད་ར། དེ་ནས་ཨ་ནི་འཚར་ལོངས་ཀྱི་རྗེས་ལུས་ལབ་དགོས་ར། Growth impairment, growth delay ཅིག་ཡོང་གི་རེད། ག་ལབ་ན་ཕྲུ་གུའི་གི་གཟུགས་པོའི་ལྗིད་ཁོག་དང་ཕྲུ་གུའི་གི་གཟུགས་པོའི་རིང་ཚད་དང་ཕྲུ་གུའི་མགོ་གི་ཆེ་ཚད་འདྲ་ཅིག་ར། འོ་འདི་ཚོ་ཨ་ནི་ལོ་ལ་དཔག་པའི་དང་ཟླ་བ་ལ་དཔག་པའི་ཨ་ནི་ཏག་ཏག་མ་ལྡང་ཡས་ཆགས་ཡ་ཅིག་ཡོད་ར། འོ་འདི་ལ་ཨ་ནི་འཚར་ལོངས་ཀྱི་རྗེས་ལུས་ལབ་དགོས་ར། འོ་འདི་ཡོང་ཡས་ཀྱི་ཉེན་ཁ་ཆེ་ཆེ་ར། དེ་ནས་ག་ལབ་ན་འཕེལ་རྒྱས་ཀྱི་ཡར་རྒྱས་ལབ་ད་ developmental delay ལབ་ར། ད་འཕེལ་རྒྱས་ཀྱི་ཡར་རྒྱས་ལ་ག་འདྲ་ཞིག་ལབ་དགོས་ལབ་ན་སྣ་ཁ་གསུམ་ཡོད་རེད་ར། དང་པོ་དེ་ལ་ཨ་ནི་ཀླད་པའི་གནས་ཚད་ཀྱི་ཡར་རྒྱས་ཡོད་མ་རེད། Cognitive development ལ་ impairment ཡོང་གི་རེད་ར། དེ་ག་འདྲས་འདྲ་ཞིག་རེད་ལབ་ན་ཕྲུ་གུའི་རྗེས་མ་ཨ་ནི་དྲན་པ་བརྟན་པོ་མི་ཡོང་དེ་འདྲ་ད་ཆགས་ཡ་བྱས་ཨ་ནི་ information དེ་ཚོ་ process བྱེད་ཡ་ལ་དེ་དཀའ་ལས་འཕྲད་ཡ་ཡོད་དགོས་འདྲ་བྱས་ར། དེ་གསར་པ་ག་རེ་ཡིན་ནའི་ཤེས་ཡ་ལ་དཀའ་ངལ་ཡོང་ངེས། ཨ་ནི་ problem solving ལབ་ར། དཀའ་ངལ་སེལ་ཐབས་བྱེད་ཡ་དང་ཨ་ནི་རང་ཐག་རང་གཅོད་བྱེད་ཡ་དང་ཨ་ནི་སོ་སོ་ཐག་ཆོད་ཡ་བྱེད་དགོས་མ་རེད། འོ་འདི་གི་ཨ་ནི་ནུས་པ་ལབ་དགོས་ར། ནུས་པ་མ་སོང་ན་ཨ་ནི་འོ་འདི་ཏིས་སྐྱོ་བ་ཆགས་ཡ་གི་ཉེན་ཁ་ཡོད་རེད་ར། ཨ་ནི་དེ་ནས་ཨ་ནི་ཁོང་ཚོའི་སྐད་ཆ་ speech deficit ལབ་དོ། སྐད་ཆ་བཤད་ཡ་ཅིག་ཡོད་མ་རེད། ཕྲུ་གུ་ལ་སྐད་ཆ་བཤད་ཡ་གི་དེ་སྣ་ཁ་གཉིས་ཡོད་རེད་ར། Receptive language དང་ expressive language ལ། ད་ receptive language ལབ་ན་ཕྲུ་གུ་ག་ཚོད་ཁྱེད་རང་སྐད་ཆ་བཤད་པ་རེད་ན་མགོ་ཚོས་ཀྱི་ཡོད་མེད་ར། འོ་འདི་ receptive language ལབ་རེད་ར། ཨ་ནི་ expressive ལབ་ན་ག་ཚོད་མགོ་ཚོས་ནས་ཕར་ལན་རྒྱག་བྱས་བཤད་ཐུབ་ཀྱི་འདུག་མི་འདུག་ད་འདི་སྒང་ལ་ཁ་ཤས་ད་དཔེ་རྗེས་ལུས་ཐེབས་ཀྱི་ཡོད་རེད་ཕལ་ཆེར་ར། ད་འདི་རྗེས་ལུས་ཐེབས་པ་འདི་ལ་ཡང་ང་ཚོ་སྔོན་འགོག་བྱེད་ཡ་ཡིན་ན་ཕ་མ་གི་ལས་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ངས་རྗེས་ལ་ཞུ་ཆོག་ཅེས་ར། གསུམ་པ་འདི་ལ་ག་རེ་ལབ་ན་ motor skill ལ་ད་གཟུགས་པོའི་གི་འཇོན་ཐང་འདྲ་ཅིག་ར། འོ་འདི་ཡང་ག་འདྲས་ཡིན་མིན་སྐོར་ཏིས་ཅིག་སྐྱོ་བ་འདྲ་ཅིག་ཡོད་རེད། འདི་ག་འདྲས་རེད་ལབ་པ་ཞིག་ན་ད་ཕྲུ་གུ་གལ་སྲིད་ཟླ་བ་6་ཟིན་དུས་སྐབས་དུ་ཨ་ནི་མར་བསྡད་ཡ་འགོ་བཙུགས་ར། འོ་འདི་ད་མར་བསྡད་ཡ་འགོ་བཙུགས་ཡ་དེ་ཁོང་ཚོ་ཟླ་བ་6་ལ་མིན་པ་བྱས་ར། ཏིས་ཅིག་རྗེས་ལུས་ཐེབས་ཀྱི་རེད། དེ་རྗེས་ལུས་ཐེབས་སྟངས་དེ་ག་འདྲས་ལབ་ན། ཕྲུ་གུ་ག་ཚོད་ཅིག་བདུན་ཕྲག་སྔོན་ལ་སྐྱེས་པ་རེད་ཅེ་ན་ར། རྗེས་ལུས་ག་ཚོད་སྔོན་ལ་སྐྱེས་པ་ཡོད་ནའི་རྗེས་ལུས་དེ་ལས་མང་ང་ཡོད་རེད། དེ་འགྲོ་སྟངས་དེ་དེ་འདྲས་འདྲ་བོ་ཅིག་རེད་ར། གལ་སྲིད་ཕྲུ་གུ་དེ་ད་ཟླ་བ་3་སྔོན་ལ་སྐྱེས་པ་རེད་ཅེ་ན་ར། ད་ཕྲུ་གུ་དེ་ཟླ་བ་3་གྱི་ལས་ཀ་བྱེད་ཡ་ཞིག་ཡོད་མ་རེད། འོ་འདི་ཁོ་ཟླ་བ་6་ལ་མ་གཏོགས་བྱེད་ཐུབ་མ་རེད་ར། དེ་རྗེས་ལུས་དེ་ནོར་མལ་རེད། ད་དེ་ག་ལ་དེ་ང་ཚོ་ཕྲུ་གུ་ཟླ་བ་9་སྐྱེས་ཚར་རྒྱུ་དེ་དང་བསྡུར་ཡ་ཡོད་མ་རེད། དུས་ཚོད་སྔོན་ལ་སྐྱེ་རྒྱུ་ཕྲུ་གུ་དེ་ཚོ་ར་ཁོ་ཚོ་ཏིས་ཅིག་རྗེས་ལུས་ཡོད་དུས་སྐབས་དུ་ཨ་ནི། རྗེས་ལུས་དེ་ཡིན་ནའི་ཁོང་ཚོ་ལ་དུས་ཚོད་སྤྲད་དགོས་རེད་ར། ང་ཚོ་དུས་ཚོད་དེ་ག་འདྲས་ལབ་ན་ལོ་2་བར་དུ་དུས་ཚོད་ཡོད་རེད་ཁོང་ཚོ་ལ། ཁོ་རང་ཚོ་ད་ལོ་2་ནང་ལོགས་ལ་ཏིས་རྗེས་ལུས་ཐེབས་ཀྱི་རེད། དེ་ཡིན་ནའི་ལོ་2་རྗེས་ལ་ཟླ་བ་9་ཚང་བའི་ཕྲུ་གུ་དང་ཨ་ནི་གཅིག་པ་འདྲ་བོ་ཅིག་ག་ལེ་ག་ལེ་ཆགས་འགྲོ་གི་རེད་ཞུ་ཡ་ར། ཨ་ནི་ཁ་ཤས་ལ་ག་རེ་རེད་ཟེར་ན་ད་ང་ཚོའི་ behavior problems ཁ་ཤས་མང་པོ་ཅིག་ཆགས་ཀྱི་རེད། ད་ behavior problems ག་རེ་ག་རེ་ཚུད་ལབ་ན་ད་ང་ཚོ་ attention deficit hyperactive disorder ལབ་ར། ADHD ལབ་ཅིག་ཡོད་རེད། ཨ་ནི་ autism ལབ་ར། ཕྲུ་གུ་ད་ཕ་ communication skill ཕ་ཕྲུ་གུ་མི་གཞན་དང་སྐད་ཆ་བཤད་ཡ་དང་སྤྱི་ཚོགས་ནང་ལ་འགྲོ་སྟངས་དང་བསྡད་སྟངས་དང་དུ་ཏིས་ཅིག་དཀའ་ངལ་ཡོད་འཕྲད་ངེས་ཡོད་མཁན་གྱི་ཕྲུ་གུ་འདྲ་བོ་ཆགས་ཡ་གི་ཉེན་ཁ་ཅིག་ཡོད་རེད་ར། ཁ་ཤས་ལ་ཡང་ད་གལ་སྲིད་སྡུག་ཅག་ཡིན་ན་ད་གལ་སྲིད་ཕྲུ་གུ་སྔོན་ལ་ཡོད་དུས་སྐབས་དུ་གི་ཕྲུ་གུ་གི་ brain གི་ development ལ་དཀའ་ངལ་སྡུག་ཅག་འཕྲད་པ་ར་ཅིག་ཡིན་ན་ར། ཡང་རྗེས་མ་ cerebral palsy ལབ་ཡ་ཅིག་ཡོད་རེད། འོ་དེ་ཉེན་ཁ་ཅིག་ཡོད་རེད། དེ་ cerebral palsy ལབ་དེ་ག་འདྲས་ལབ་ན་ཀླད་པ་ནང་ལོགས་ལ་ཨ་ནི། ཁོང་ཚོའི་ཆ་ཤས་ཤིག་ཡོད་རེད། གཟུགས་པོའི་གི་འགུལ་སྐྱོད་དང་དེ་ཚོ་དང་ཨ་ནི་གཟུགས་པོའི་མ་སལ་གྱི་ཤུགས་ཡོད་ར། མ་སལ་གྱི་སི་ཊྲེང་དང་མ་སལ་ཊོན་དེ་ཚོ་དང་ཨ་ནི་པོ་སི་ཅར་ཡག་པོ་ཆགས་མ་ཆགས་ཀྱི་ཅིག་ཡོད་ར། ཆ་ཤས་དེ་ལ་སྐྱོན་རྒྱག་ཡོད་དུས་ཨ་ནི་དེ་ཚོ་གང་ཚ་ལ་དཀའ་ངལ་འཕྲད་ཀྱི་རེད་ཨ་ནི་ཞུ་ཡ་ཡིན་ར། ཕྲུ་གུ་ཅིག་ར་ཟླ་བ་9་མ་ཚང་སྔོན་ལ་ཡ་སྐྱེ་གི་ད་ཉེན་ཁ་ཡོད་ར། འོ་དེ་ཉུང་རུ་བཏང་ཡ་ལ་ད་འགོག་ཐབས་ག་རེ་འདྲ་བོ་ཆགས་ཡོད་རེད། ད་འགོག་ཐབས་བྱས་ལ་ད་ཕ་མའི་གི་ངོས་ནས་ར་རོལ་དཔེ་ཆེན་པོ་ཆགས་ཡོད་རེད་ར། དེ་ག་རེ་བྱས་ནས་ཟེར་ན་ར་ག་ཚོད་སྔོན་ལ་རྩད་ཆོད་ཐུབ་ན། དེ་ལ་དཔག་པའི་ཨ་ནི་ང་ཚོ་འགོག་ཐབས་བྱེད་ཡ་དང་ཨ་ནི་སྨན་བཅོས་བྱེད་ཡ་གི་ཁྱད་པར་ཡོད་རེད་ར། སྤྱིར་བཏང་ནས་ང་ཚོ་ན་ཚ་ཁ་ཤས་ད་ང་ཚོ་བཀག་ཐུབ་མ་རེད་ཡ། ག་ལབ་ན་སྤུ་གུ་སྔོན་ལ་ཡོད་དུས་ཁོ་རང་ནས་ཀླད་པ་ལ་སྐྱོན་རྒྱག་ཚར་དུས་གོ་ཏོ་ད་འདི་འགོག་ཐབས་ལ་ནས་ད་དམིགས་བསལ་བྱེད་ཡ་ཡོད་མ་རེད། འདི་སྔོན་ལ་ང་ཚོ་རྒྱུ་རྐྱེན་འདི་མེད་པ་བཟོས་པ་རེད་བྱས་ན། དཔེར་ན་ཆ་བཞག་ན་ངས་ཞུས་ཟ་ད་ཅི་ཐ་མག་ཉལ་ཐ་གཏོང་ཡ་དང་དེ་ཚོ་གི་རྒྱུ་རྐྱེན་དེ་ཚོ་མེད་པ་བཟོས་པ་རེད་བྱས་ན་ཨ་ནི་ཡང་སྔོན་འགོག་ཆགས་ཡ་ཡོད་རེད་བ། དེ་འདི་གཅིག་རེད་ར། ཨ་ནི་གཉིས་པ་དེ་ག་རེ་ཞུས་ན་ང་ཚོ་སྤྱིར་བཏང་ནས་WHO་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན་ར། ཨ་མ་སྔོན་ལ་ཕྲུ་གུ་སྔོན་ལ་ཡོད་དུས་སྐབས་དུ་ཡིན་གཅིག་མིན་གཅིག་སྨན་ཁང་ལ་ཉུང་མཐའ་ལ་ཐེངས་མ་བཞི། བརྟག་དཔྱད་བྱེད་ག་ཉུང་མཐའ་ལ་ཐེངས་མ་བཞི། བྱུང་ན་ཐེངས་མ་བརྒྱད་འགྲོ་དཔེ་གལ་ཆེན་པོ་གསུང་གི་ཡོད་རེད་ར། དེ་ག་རེ་བྱས་ནས་རེད་ལབ་ན། སྨན་ཁང་ལ་ང་ཚོ་ད་སྤུ་གུ་ད་ཨོ་ཆགས་ཡོད་ས་རེད་བསམ་གི་ར། བསམ་པ་ད་ལམ་སང་སྨན་ཁང་ལ་འགྲོ་ཡ་དཔེ་གལ་ཆེན་པོ་རེད། ག་ལབ་ན་ང་ཚོ་པི་རེག་ནེན་སི་ཀོན་ཕོར་མེ་ཤན་ཆགས་ཀྱི་ར། ཨ་ནི་སོ་སོ་ཨ་ནི་ཨ་མའི་འཕྲོད་བསྟེན་ལ་ག་རེ་ག་རེ་སྟངས་འཛིན་བྱེད་དགོས་ཡོད་མེད་དང་ཡོད་ར། ཨ་ནི་ཟས་ག་འདྲས་ཟ་དགོས་ཡོད་མེད་དང་ཡོད་ར། ཨ་ནི་དཔེ་ན་ཆ་བཞག་ན་ང་ཚོ་ཨ་མའི་ཕྲུ་གུ་སྔོན་ལ་ཡོད་དུས་སྐབས་དུ་སབ་ལི་མེན་ཊི་ཟ་ཡ་དཔེ་གལ་ཆེན་པོ་རེད། ད་སབ་ལི་མེན་ཊི་ལ་ཞུས་པ་རེད་བྱས་ན་ཨ་ཡོན། བི་ཊ་མིན་བི། བི་12་བྱས་ས། བི་6་བྱས་ར། ཀལ་ཤི་ཡམ་དེ་ཚོ་པུ་ར་དགོས་ཡ་དཔེ་གལ་ཆེན་པོ། ག་ལབ་ན་ཨ་མའི་ཟས་བརྒྱུད་ནས་འདི་ཨ་ནི་སྤུ་གུ་འཚར་ལོངས་བྱེད་དགོས་ནང་ལོགས་འདི་ལ་འདང་གི་ཡོད་མ་རེད་ར། དེ་གི་བྱས་ནས་ཁོང་ཚོ་སབ་ལི་མེན་ཊི་བྱེད་དཔེ་གལ་ཆེན་པོ། འོ་དེ་ཚོ་ཟ་དགོས་ཡ། དུས་ཚོད་ཏག་ཏག་ལ་ཟ་དགོས་ཡ། འོ་དེ་ཚོ་གལ་སྲིད་སྨན་ཁང་ལ་དུས་ཚོད་ཏག་ཏག་ལ་འགྲོ་ཡོད་ན་ཨ་ནི་སྨན་པ་གིས་དེ་ཚོ་སྨན་དེ་ཟ་དགོས་རེད་ལབ་ཀྱི་ར། ཨ་ནི་དེ་ཚོ་དུས་ཚོད་ཏག་ཏག་ལ་ཟ་ཡ་བྱས། ཨ་ནི་དེ་ནས་ག་རེ་ལབ་ན་ཨ་ནི་ང་ཚོ་ཨེ་ནོ་མ་ལི་སི་ཀེན་ལབ་ར། ད་ང་ཚོ་གློག་པར་གྲོད་ཁོག་གི་གློག་པར་བརྒྱབ་ནས་ཨ་ནི་ཕྲུ་གུ་གི་ཨ་ནི་ནོར་མལ་རེད་འདུག་མི་འདུག་ལྟ་ཡ་བརྟག་དཔྱད་བྱེད་ཡ་ཆོག་མ་རེད། འོ་འདི་ཚོ་དུས་ཚོད་ཏག་ཏག་ལ་བྱེད་ཡ་དཔེ་གལ་ཆེན་པོ་རེད་ར། ཨ་ནི་གལ་སྲིད་ཁ་ཅིག་ན་གལ་སྲིད་ཨ་མ་ལ་ད་ཁྲག་ཤུགས་ཡོད་པ་བྱས། གཅིན་སྙི་ཡོད་པ་བྱས། ཨ་ནི་མངལ་ཆུ་དེ་ཉུང་དྲགས་པ་དང་མང་དྲགས་པ་དེ་འདྲ་ཡོད་ར། དེ་འདྲ་ཡོད་པ་དེ་ཚོ་ཨ་ནི་བརྟག་དཔྱད་མ་བྱས་པ་བྱས་ར། ཨ་འདྲ་ལྷག་བསྡད་ན་ར། ཨ་ནི་སྤུ་གུ་ལ་སྐྱོན་རྒྱབ་པ་དེ་ཚང་མ་རྒྱབ་ཚར་ར། ཉེན་ཁ་ཚང་མ་ཆགས་འགྲོ་ར། ག་ལབ་ན་འདི་དུས་ཚོད་ཀྱི་སྐོར་དུ་ཨ་ནི་སྨན་བཅོས་བྱས་ཡོད་འདི་ལ། དཔེར་ན་ཆ་བཞག་ན་ཁྲག་ཤུགས་ལ་ཡིན་ན་ཁྲག་ཤུགས་ཀྱི་སྨན་ཟ་ཡ་ཡོད་རེད། ཨ་ནི་ཁ་ལག་འཛེམ་ཡ་ཡོད་རེད་ར། ཨ་ནི་གཅིན་སྙི་ལ་ཡིན་ནའི་གཅིན་སྙིའི་སྨན་ཟ་ཡ་ཡོད་རེད། གཅིན་སྙི་གི་ཁ་ལག་འཛེམ་ཡ་ཡོད་རེད་ར། ཨ་ནི་ཆུ་མང་པ་དང་ཉུང་བ་ཡོད་ནའི་དེ་ལ་དཔག་པའི་ན་ཚ་ག་རེ་ལ་ག་རེ་ཡོད་ནའི་དེ་དང་དེ་ལ་དཔག་པའི་ཨ་ནི་སྨན་དང་སྤྲད་བྱས་ཨ་ནི་ག་ལོ་སྡུག་ཅག་བཅོས་ཐབས་བྱས་བྱས་ར། ཨ་ནི་ད་སྡུག་ག་མ་ཆགས་ཡ་གི་ད་ཐབས་ཤེས་ཡོད་ར། འོ་འདི་བྱས་དེ་དཔེ་གལ་ཆེན་པོ་རེད་ར། ག་དུས་སྔོན་ལ་རྩད་ཆོད་ན་ཚ་ག་དུས་སྔོན་ལ་རྩད་ཆོད་ཐུབ་པ་ཡོད་ན་ར་དེ་ལ་དཔག་པའི་ཨ་ནི་ཁེ་ཕན་ཆེ་ཡ་ཡོད་རེད། ཕྲུ་གུ་ལོ་3་གྱི་མན་དེ་གས་ཡོད་ར་བྱིས་པ། ཁོང་ཚོ་གི་འཚར་ལོངས་དང་འབྲེལ་བའི་ཕ་མ་ཚོས་ཤེས་རྟོགས་དགོས་ཡ་གི་ད་ལྟ་ད་གནད་འགག་ག་རེ་ག་རེ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཡང་ཕ་མ་ཚོས་བྱིས་པའི་འཚར་ལོངས་བརྒྱུད་ནས་དམིགས་བསལ་གྱི་ད་ལྟ་ད་བྱིས་པའི་གི་རྣམ་དཔྱོད་དང་ད་ནང་བཞིན་གྱི་ཡང་ཁོང་ཚོ་གི་སེམས་ཚོར་འཕེལ་རྒྱས་བཏང་ཡ་གི་དེ་འདྲའི་གི་ཐད་ལ་ར་ཕ་མ་ཅིག་གི་ངོས་ནས་ད་བྱས་ག་རེ་ག་རེ་འགྲོ་ཆགས་ཀྱི་ཡོད་ན། འདི་དྲི་བ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར། ང་རང་ངོས་ནས་ཡིན་པ། ང་རང་ཉམས་ཞིབ་ངོས་བརྒྱུད་ནས་ད་བརྟག་དཔྱད་བྱེད་དུས་སྐབས་དུ། ཕ་མ་དང་སྤུ་གུའི་འབྲེལ་བ་ཡོད་ར། Parent Infant Interaction ལབ་ཡོད་ར། འོ་འདི་དཔེ་གལ་ཆེན་པོ་རེད། གལ་སྲིད་དམིགས་བསལ་གྱི་ལོ་3་གྱི་དུས་ཚོད་ཤོད་ར། འོ་འདི་ར་ཀླད་པའི་ཡར་རྒྱས་འགྲོ་ཡ་ཡོད་མ་རེད། འོ་འདི་80%ཚར་དུས་ཚོད་འདི་ནང་ཆགས་ཀྱི་ཡོད་རེད། འདི་ག་རེ་སྟོན་གྱི་ཡོད་ཟེར་ན་དུས་ཚོད་འདི་ག་ཚོད་གལ་ཆེན་པོ་ཡིན་པ་སྟོན་གྱི་ཡོད་རེད་བ། དུས་ཚོད་འདི་ནང་ལ་ཕ་མ་གི་བྱམས་དང་ཡ་བརྩེ་བ་བྱས་བྱས་ར། སྤུ་གུ་ལ་སྐད་ཆ་བཤད་ཡ་དང་མ་སོང་ན་ར། ཨ་ནི་གཞས་བཏང་ཡ་བྱས། ཨ་ནི་སྤུ་གུ་ལ་ཨ་ནི་ག་ལབ་དགོས་རེད། Eye contact བྱས་བྱས་ར། མིག་ལ་ལྟ་བྱས་ཨ་ནི་སྐད་ཆ་བཤད་ཡ་དང་ཨ་ནི་བྱམས་པོ་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། བོན་ཌིང་ལབ་དགོས་རེད། ད་ང་ཚོ་དཔེ་བོན་ཌིང་བྱེད་དཔེ་གལ་ཆེན་པོ་རེད། ག་ལབ་ན་སྤུ་གུའི་གི་རྗེས་མ་ཀླད་པའི་གི་ད་རྗེས་མ་ཆེན་པོ་ཆགས་ན་ད་ར་སོ་ཤལ་ཨི་མོ་ཤ་ནལ་སི་ཀིལ་ལབ་ཡ་ཡོད་མ་རེད། འོ་འདི་དང་ཨ་ནི་སྤུ་གུ་ལ་སློབ་གྲྭ་ལ་ག་འདྲས་བྱེད་ཐུབ་མ་ཐུབ་དེ་ཆུང་ཆུང་དུས་ཚོད་ཆུང་ཆུང་ལོ་1་ནས་ལོ་སྐྱེས་པ་ནས་ཕྱིན་ལོ་3་བར་དུས་ཚོད་དེ་ལ་ཕ་མ་ནས་བྱམས་སྐྱོང་དང་བརྩེ་བ་ག་ཚོད་རག་ཡོད་མེད་ལ་དཔེ་ཁྱད་པར་འགྲོ་གི་རེད། བྱམས་སྐྱོང་དང་བརྩེ་བ་ག་འདྲས་ལབ་ན་ད་ང་ཚོ་བོད་པ་ནང་སྤྱིར་བཏང་ནས་ཟས་དེ་ཚོ་ད་དཔེ་ཡག་པོ་སྤྲད་ཀྱི་རེད། ཁ་ལག་དེ་ཚོ་ད་འཐུས་ཤོར་ཅི་ཡང་ཡོད་མ་རེད། ཡིན་ནའི་འདི་གཅིག་པོ་གལ་ཆེན་པོ་མ་རེད། འདི་མིན་པ་གཞན་པ་ག་རེ་གལ་ཆེན་རེད། སྤུ་གུ་གི་འཚོ་བ་ལ། ལྟ་ཡ་ཅིག་སྤུ་གུའི་འཚོ་བ་ལ་ནི་ལྟ་སྐྱོང་ཡག་པོ་བྱེད་ཡ་ཅིག་ཡོད་ར། འོ་འདི་དཔེ་གལ་ཆེན་པོ་འདི་ག་འདྲས་རེད་ཞེས་པ་རེད་ཞེ་ན་ར། གལ་སྲིད་ང་ཚོ་ཁ་ཤས་ཕ་མ་ཁ་ཤས་ག་འདྲས་སྤུ་གུ་མ་ངུས་བར་དུ་ཨ་ནི་དོ་ག་ལོ་དོ་སྣང་མ་བྱེད་ཡ་ཞིག་འདུག་ཨ་འདི་སྤུ་གུ་ཨེ་འདྲས་བཞག་བཞག་ཡ་ཞིག་འདུག་འདི་དཔེ་ནོར་འཁྲུལ་ཤོར་རེད། ང་ཚོ་གོ་སྐབས་ཀྱི་དུས་ཚོད་བཟང་པོ་སྤུ་གུ་མཉམ་དུ་བོན་ཌི་བྱེད་ཀྱི་གོ་སྐབས་དུས་ཚོད་བཟང་པོ་ཞིག་དང་འོ་འདི་ཤོར་འགྲོ་བ་རེད། གལ་སྲིད་ཨེ་འདྲས་བྱེད་པ་རེད་ཞེ་ན། དུས་ཚོད་འདི་ལ་ག་རེ་བྱེད་དགོས་རེད་ཟེར་ན་སྤུ་གུ་མཉམ་དུ་སྤུ་གུ་དུས་དམིགས་བསལ་དཔེར་ན་ཆ་བཞག་ན་ཟླ་བ་3་ད་ཟླ་བ་1་ཆགས་ཚར་བ་དང་ཁོ་རང་ར་སྤུ་གུ་སོ་ཤལ་སི་མའིལ་བྱེད་འགོ་ཚུགས་ར། གད་མོ་ཤོར་ཡ་འགོ་ཚུགས་ར། འདི་སྤྱིར་བཏང་ནས་ཌི་ཝེ་ལོབ་མེན་ཊལ་མའིལ་སི་ཊོན་གལ་ཆེན་པོ་གཅིག་ཆགས་ཡོད་རེད་ར། འདི་མའིལ་སི་ཊོན་འདི་ཡོང་དུས་སྐབས་དུ་ཨ་ནི་ཨོ་སྤུ་གུ་གད་མོ་ཤོར་ར། ངའི་བུ་ངའི་བུ་མོ་གད་མོ་ཤོར་གི་འདུག་ཨ་ལབ་ནས་ཡོད། སྐད་ཆ་འཇམ་པོ་བྱས་ནས་བཤད་ཡ་དང་ནི་ཊོན་ལྷོད་ལྷོད་བྱས་བྱས་ར་ནི་བཤད་ཡ་དེ་བརྗོད་ར། འོ་འདི་དཔེ་གལ་ཆེན་པོ་རེད། ཨ་ནི་ག་ལ་ནང་ལོགས་ལ་ད་བཟའ་ཟླ་བར་ལ་ར་ཚིག་རྩུབ་བེད་སྤྱོད་བཏང་། ཨ་ནི་སྤུ་གུ་མདུན་ལ་འཁྲུག་པ་བརྒྱབ་བྱས་ན་ར་སྤུ་གུ་ལ་དཔེ་གནོད་སྐྱོན་ཆེན་པོ་བྱུང་གི་རེད་ཞུ་ཡ་ཡིན་ར། འདི་ཕ་མ་ཚོ་གལ་ཆེན་པོ་དཔེ་གནང་དགོས་འདུག་ར། དེ་ནས་གཅིག་ག་རེ་ལབ་ན། སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ། ཞེ་དྲག་གི་གལ་ཆེན་པོ་རེད། ད་ང་ཚོ་ཕ་མ་ཁ་ལ་སྤུ་གུ་ད་ལྟ་རྩེད་མོ་རྩེ་ཐུབ་མ་རེད་ལབ་ནས་སྤུ་གུ་ཨ་ད་ཆུང་ཆུང་རེད་ལབ་ནས་བཞག་བཞག་གི་འདུག་དེ་ཚོ་དཔེ་འཐུས་ཤོར་རེད་བསམ་གི་འདུག་ར། གང་ཡིན་ལབ་ན། སྤུ་གུ་ཟླ་བ་1་ཟླ་བ་2་ཟླ་བ་3་ལ་མེད་ནས་ཁོ་ཚོ་ག་རེ་ཁོ་རང་ཚོ་དབང་པོ་ལྔ་བརྒྱུད་ནས་འཛམ་བུ་གླིང་སྦྱང་དགོས་ར། ད་འཛམ་བུ་གླིང་ག་འདྲས་འདུག་མི་འདུག་མཐོང་དགོས་ར། རྩེད་མོ་རྩེ་རྩེད་ཆས་སྤྲད་ཡ་ཅིག་མ་རེད། འོ་འདི་ཚོ་ག་འདྲས་ལབ་ན་ད་ལོ་ལ་དཔག་པའི་ད་ཟླ་བ་ལ་དཔག་པའི་རྩེད་ཆས་སྤྲད་དགོས། ད་ཡང་སྤུ་གུ་ཆེན་པོའི་རྩེད་མོ་རྩེ་ཡ་དེ་ཚོ་སྤུ་གུ་ཆུང་ཆུང་ལ་སྤྲད་ན་ཡང་ཁོ་ཚོ་རྩེད་མོ་རྩེ་ཤེས་ཀྱི་མ་རེད། དཔེར་ན་ཆ་བཞག་ན་སྤུ་གུ་ད་ཟླ་བ་3་བྱེད་དུས་སྐབས་དུ་ཁོ་ཚོ་ག་རེ་འགོ་བཙུགས་རེད་ལབ་ན། ལག་པ་བརྐྱངས་ནས་གཅིག་འཇུ་ཡ་གི་ཐབས་ཤེས་བྱེད་འགོ་བཙུགས། ད་ང་ཚོ་རིཆ་ལབ་རེད་འདི་ལ་ར། དང་པོ་ག་རེ་བྱེད་ལག་པ་གཉིས་བརྐྱང་ཡ་འགོ་བཙུགས། འདི་ནས་ཁོ་རང་ལག་པ་གཅིག་བརྐྱང་ཡ་ཤེས་ཀྱི་རེད་ག་ལེ་ག་ལེ་ར། ཤེས་དུས་སྐབས་དུ་འོ་དེ་དུས་སྐབས་དུ་ཕ་མ་ག་རེ་དོ་སྣང་བྱེད་དགོས་ལབ་ན་སྤུ་གུ་ལ་ང་ཚོ་ད་རྩེད་ཆས་ག་རེ་སྤྲད་དགོས་ལབ་ན་ང་ཚོ་རིང་འདྲ་བོ་ཅིག་ལབ་ར། ད་ང་ཚོ་པི་ལེ་རིང་མགོ་བོ་འདྲ་བོ་ཅིག་ཨེ་འདྲས་ཅིག་མ་སྤྲད་སྤྲད་ཨེ་འདྲས་ཅིག་འཇུ་ཡ་མདུན་ལ་ཨེ་འདྲས་སྟོན་པ་རེ་བྱས་ན་ར་ཨ་ནི་ཁོ་ཚོས་འཇུ་ཡ་ཐབས་ཤེས་བྱེད་ཀྱི་ར། དེ་བྱེད་དུས་སྐབས་དུ་ཨ་ནི་མོ་ཊར་སི་ཀིལ་ཅིག་ཆགས་འགྲོ་བ་རེད། དེ་ཁོ་རང་ཚོ་ཡོད་ར་ཡར་རྒྱས་ཀྱི་སི་ཀིལ་ཅིག་ཆགས་དུས་སྐབས་གལ་སྲིད་ཕ་མ་གིས་ཁོ་ལ་རོགས་པ་བྱས་ནས་བྱེད་ཐུབ་པ་རེ་བྱས་ན་ར་དཔེ་རྗེས་མ་ག་ལབ་དགོས་རེད་ཕན་ཡོན་ཆེན་པོ་ཡོད་རེད་ཞུ་ཡ་ར། དེ་ནས་གཅིག་ག་རེ་ལབ་ན་ཨ་ནི་ཕ་མས་མིག་དཔེ་སྟོན་དཔེ་གལ་ཆེན་པོ་རེད། རོལ་མོ་ཌེལ་ག་རེ་ལབ་ན་སྤུ་གུ་ལོ་2་ཆགས་དུས་སྐབས་དུ་ག་རེ་བྱེད་ཀྱི་རེད། ཕ་མ་ག་རེ་བྱེད་ཀྱི་འདུག་དཔེ་དོ་སྣང་བྱེད་ཀྱི་རེད། ཁོ་ཚོ་ཤེས་ཡ་གང་ཚ་ག་དུས་ཤེས་ཀྱི་རེད། ཕ་མ་རྩ་ནས་ཤེས་ཀྱི་རེད། ག་ལ་ནང་ལ་དུས་ཕ་མ་མཉམ་དུས་ཚོད་མང་ཤོས་བཏང་དགོས་ར། ཕ་མ་ཚོ་ལ་མིག་ལྟ་ནས་ཕ་མ་ཚོ་སྐད་ཆ་བཤད་སྟངས་དང་ཕ་མ་ཚོ་སྤྱོད་པ་བྱེད་སྟངས་དང་བྱ་སྤྱོད་དེ་ཚོ་ཡོད་མ་རེད། འོ་འདི་ཚོའི་སྐོར་ནས་ཁོ་ཚོ་དོ་སྣང་བྱེད་དུས་སྐབས་དུ་ཨ་ནི་ག་ལབ་དགོས་རེད། ཁོ་ཚོ་གི་དེ་འདྲའི་བརྒྱུད་ནས་ཤེས་ཀྱི་ཡོད་ཙང་ཨ་ནི་ཕ་མ་དེ་ཚོ་ནི་མིག་དཔེ་བཟང་པོ་སྟོན་ཡ་དཔེ་གལ་ཆེན་པོ་རེད་ཞུ་ཡ། དཔེར་ན་ཆ་བཞག་ན་པཱ་ལགས་ཨ་མ་ལགས་འགྲོ་ནང་ལ་སླེབས་པ་དང་ཁོ་རང་ཨ་ནི་ཕོན་ལ་ལྟ་བསྡད་ན་ཡོད་ར། ད་ཁ་པར་རང་ལྟ་བསྡད་ན་ཨ་ནི་སྤུ་གུ་བསམ་གྱི་རེད། ཨོ་སྤུ་གུ་ཆུང་ཆུང་གི་ཀླད་པ་ནང་ག་རེ་འགྲོ་གི་རེད། ཨོ་འདི་གལ་ཆེན་པོ་ཡིན་ས་རེད་བསམ་ཡ་ཡོད་མ་རེད། ཡོད་ར། ད་པ་ར་ཡོ་རི་ཊི་འགྲོ་ཞུ་མ་རེད། ད་ཁོ་རང་ཚོ་ཞེ་དྲག་འཛམ་གླིང་ང་ད་ཧ་གོ་གི་མ་རེད། ཕ་མ་ག་རེ་བྱེད་དགོས་ནས་འོ་འདི་ད་ཁོ་རང་འཛམ་གླིང་ད་ག་འདྲས་འགྲོ་གི་རེད། སྤྱིར་བཏང་ནས་སྤུ་གུ་ཆུང་བ་ཡིན་ན་ཁོ་རང་ཚོ་འཛམ་གླིང་འདི་གི་རྒྱབ་ལ་དོན་དག་ག་རེ་ཡོད་མེད་ཁོ་ཚོ་བསམ་བློ་བཏང་ཤེས་མ་རེད། ད་སྤུ་གུ་ཀླད་པའི་གནས་ཚད་ཡོད་མ་རེད། འོ་དེ་ལོ་2-3་བར་ལ་ཀླད་པའི་གནས་ཚད་ག་འདྲས་ལབ་ན། ད་གལ་སྲིད་འདི་ཆུ་མོག་འགྲོ་བྱས་ན་ཆུ་མོག་རང་རེད་བསམ་གི་རེད་མ་གཏོགས། ཨོ་ད་འདི་བཏུང་ཡ་ཡ་ཡོད་ས་རེད། ཨ་ནི་འདི་འདྲའི་བ་ཀེཊ་ནས་ཆུ་ལེན་ནས་བླུག་ཡ་ཡོད་ས་རེད། ཨེ་འདྲས་བསམ་བློ་བྱེད་མ། འོ་དེ་དུས་ཚོད་སླེབས་རྒྱུ་རེད་བ། འོ་དེ་སླེབས་རྒྱུ་ཡོད་དུས་སྐབས་དུ་ཨ་ནི་སྤུ་གུ་ལ་ག་རེ་བྱེད་དགོས་ལབ་ན་སི་ཊི་མུ་ལེ་ཊི་བྱེད་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ད་འདི་ཆུ་མོག་རེད་དོ་ལབ་ནས་སྟོན་ར། ད་དེ་ད་དེ་མོག་དེ་ཨ་མ་གིས་ཆུ་བཏུང་གི་འདུག་བ་ལབ་ནས་ཁ་ནས་ཨེ་འདྲ་བྱས་ནས་བཏུང་པ་ར་བྱས་ན་ཨེ་འདྲ་འགྲོ་ཞིག་སྟོན་པ་ར་མིག་དཔེ་ར་ནས་བྱས་བྱས་ཨ་ནི་སི་ཊི་མུ་ལེ་ཊི་བྱས་ནས་སྟོན་པ་ར་བྱས་ན་སྤུ་གུ་འོ་དེ་དུས་སྐབས་དུ་ང་ཚོ་ག་རེ་ཟེར་ན་སྤུ་གུ་ཞེ་དྲག་མགོ་ཚོས་མ་རེད་བསམ་ཡ་ཞིག་དང་འོ་དེ་ནོར་བ་རེད། མགོ་ཚོས་ཀྱི་ཡོད་རེད། ཁོང་ཚོ་གིས་ག་རེ་ཁོང་ཚོ་ཀླད་པའི་ལས་ཀ་དེ་བྱེད་དུས་ཡོད་རེད། དང་པོ་ག་རེ་བྱེད་ཀྱི་རེད། ཁོང་ཚོ་ཤེས་ཀྱི་རེད། ཨོ་དེ་འདྲ་ལབ་ན་ཨེ་འདྲ་རེད་འདུག་ཨ་ལབ་ནས་བསམ་ཡ་ཅིག་མ་བས་བག་ཆགས་ཅིག་ཆགས་བྱས་ར། རྗེས་ལ་རྗེས་མ་སོ་སོ་བྱེད་དུས་སྐབས་དུ་ཨ་ནི་ལས་སླ་བྱེད་ཐུབ་ཀྱི་རེད་ཞུ་ཡ། དེང་སང་འགྲོ་ཆ་བཞག་པ་ཡིན་ན་ར། ཕ་མ་གཉིས་ཀ་ལས་ཀ་བྱེད་ག་འགྲོ་ཡ་དང་། དེ་ལས་ཀ་བྱེད་ག་འགྲོ་གི་ཡོད་དུས་སྐབས་ལ་ཨ་ནི་ཕྲུ་གུ་མཉམ་དུ་ཤི་བའི་བརྗོད་ར་མཉམ་དུ་ཤི་བའི་དེ་དུས་ཚོད་ཐུང་རུ་ཐུང་རུ་འགྲོ་དང་། དེ་འདྲ་ཡིན་དུས་སྐབས་ལ་ད་བྱིས་པའི་གི་འཚར་ལོངས་ལ་དགོས་ངེས་ཀྱི་ད་དོ་སྣང་བྱེད་དགོས་ཡ་ཕ་མ་ཡི་ངོས་ནས་ར་ག་རེ་འགྲོ་ཆགས་ཀྱི་ཡོད་རེད། ད་དམིགས་བསལ་གྱི་གནས་སྟངས་དེ་འདྲ་འགྲོ་ད་ཕ་མ་གཉིས་ཀ་ལས་ཀ་བྱེད་ག་འགྲོ་གི་ཡོད། ཕྲུ་གུ་མཉམ་དུས་ཚོད་ཞེ་པོ་ཞེ་པོ་ཤི་བའི་མེད་དུས་སྐབས་ལ་དེ་འདྲའི་འགྲོ་གི་གནས་སྟངས་སྐབས་ལ་ད་ཕ་མ་གི་དོ་སྣང་དམིགས་བསལ་བྱེད་དགོས་ཡ་དེ་འདྲ་ཡོད་ར། ད་དོ་སྣང་དམིགས་བསལ་ལབ་ནས་ད་དུས་ཚོད་ཤུགས་ཆེན་པོ་ལབ་ནས་དུས་ཚོད་མང་པོ་སྐྱེལ་མ་ཐུབ་ནས་དུས་ཚོད་ཐུང་ཐུང་སྐྱེལ་རྒྱུ་དེ་ཀོ་ལི་ཊི་ཊའིམ་ལབ་ར། དུས་ཚོད་ཡག་པོ་ཞིག་མཉམ་དུ་སྐྱེལ་ཐུབ་དཔེ་གལ་ཆེན་པོ་རེད་ར། དུས་ཚོད་ཡག་པོ་ཞིག་ལབ་ན་ག་འདྲ་ཞིག་ལབ་དགོས་ལབ་ན་སྤུ་གུ་ད་ནང་ནས་སླེབས་པ་ད་སྤུ་གུ་ལ་ལག་པ་འཆང་ད་ཡོད་ར། ད་ ཊཆ་ལབ་རེད། Skin to skin physical གི་ཁོང་ཚོ་དཔེ་འདི་ཡོད་རེད། ཁོང་ཚོ་སྤུ་གུ་ལ་ཡོད། ཨ་མའི་ལག་པ་འཆང་ཡ་ཨ་མའི་སྐད་གོ་ཡ་དང་ཨ་མའི་སྐད་ཆ་དེ་ཚོ་སྙན་པོ་གོ་ཡ་དང་སྤུ་གུ་ཨ་མའི་གཞས་བཏང་ནས་སྐད་གོ་རྒྱུ་ཚོ་མ་རེད། དུས་ཚོད་འདྲ་ཞིག་སྤུ་གུ་ལ་ཨ་ནི་སྒྲུང་བཤད་ཡ་དང་སོགས་དང་སྤུ་གུ་ལ་ནར་སི་རི་རའིམ་བཏང་ཡ་དང་ཡོད་མ་རེད། དེ་ཚོ་quality time ཅིག་འདུག་འོ་འདི་དཔེ་གལ་ཆེན་པོ་རེད་སྤུ་གུ་ལ་ར། ཡིན་གཅིག་མིན་གཅིག་དུས་ཚོད་མང་པོ་བཏང་དགོས་ཡ་དེ་འདྲ་ཡོད་མ་རེད། ད་ཉི་མ་གཅིག་ལ་ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་མང་ན་ཆུ་ཚོད་1་ད་བཏང་ཐུབ་ར། སུ་དེ་ལྟར་ཡིན་གཅིག་མིན་གཅིག་བཏང་དགོས་ར། གང་ཡིན་འདི་བཏང་དགོས་ཡ་རྒྱུ་མཚན་ག་རེ་ཞེ་ན་གལ་སྲིད་འདི་དུས་ཚོད་འདི་མ་བཏང་ན་ར་ཨ་ནི་སྤུ་གུ་ལ་འཐུས་ཤོར་དཔེ་ཆེན་པོ་འགྲོ་གི་རེད། འདི་ང་ཚོ་ཕ་མ་གོ་རྟོགས་དགོས་ཡ་དཔེ་གལ་ཆེན་པོ་རེད་ར། སྐར་མ་ཉུང་སྐར་མ་15 20 30་ག་ཚོད་བྱུང་ནས་ར་quality time བྱེད་མ་རེད་སྤུ་གུ་མཉམ་དུ་དུས་ཚོད་འོ་འདི་སྐྱེལ་ཡ་འདི་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ང་རང་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ར། ཨ་ནི་འཕགས་སྒྲོན་ལགས་ཁྱེད་རང་གིས་ཡང་མིན་ན་མཐོང་བ་ཡང་མིན་ན་གསན་པ་དེ་འདྲ་ཡོད་ར། ཕྲུ་གུ་གི་འཚར་ལོངས་དང་ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་སྒང་ལ་ཡང་གོ་བ་ལོག་པ་དང་ཡང་མིན་ན་གནས་ཚུལ་བདེན་པ་མ་ཡིན་པ། བྱིས་པའི་འཚར་ལོངས་དང་འདི་དང་འབྲེལ་བའི་ཐོག་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་དུས་སྐབས་ལ་ད་དཀའ་ངལ་འདི་འཕྲད་པའི་སྐབས་ལ་ཕ་མ་གིས་ད་ལམ་སང་ཧ་གོ་ཡ་བྱོས་ར། འོ་དེ་ག་འདྲས་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ཕ་མ་གི་ཡང་ངོས་ནས་ཡང་འདི་འདྲས་འདྲ་བོ་གི་བྱིས་པ་དེ་འདྲས་ལ་ཡང་དོ་སྣང་བྱེད་དགོས་ཡ་འདྲ་བོ་དང་ཧ་གོ་ཡ་འདྲ་བོ་ག་རེ་འདྲ་བོ་ཆགས་ཀྱི་ཡོད་ན། ཨ་ལས། སྤྱིར་བཏང་ནས་ད་གོ་ནོར་ཐེབས་པའི་སྐད་ཆ་གཅིག་ག་རེ་རེད་ལབ་པ་ཅིག་ན་ང་ཚོ་དམིགས་བསལ་གྱི་ད་སྤུ་གུ་ཆགས་ནས་ཟླ་བ་3་ཙམ་འདྲའི་སྐབས་དུ་བར་དུ་ཨ་ནི་པགས་པ་ཡར་མ་ཟ་ལབ་ཡ་ཅིག་དང་། འོ་འདི་གོ་ནོར་འདི་ག་འདྲས་ལབ་ན་སྤྱིར་བཏང་ནས་པགས་པ་ཡར་ཟ་ན་སྤུ་གུ་ཤོར་གི་རེད་ལབ་ཡ་ཅིག་ཡོད་མ་རེད། འོ་འདི་ནོར་བ་རེད་ར། པགས་པ་ཡར་སྤྱིར་བཏང་ནས་པགས་པ་ཡར་ལ་ལེ་ཊེག་སི་ལབ་ཡ་ཅིག་ཡོད་རེད། འོ་འདི་གི་རྒྱུ་ཆ་དེ་བལྟས་ནས་ཏིས་ཅིག་ག་ལབ་རེད། གྲོད་ཁོག་ནང་ལ་ང་ཚོ་གི་བུ་སྣོད་དེ་ལ་ཨ་ནི་ཏིས་ཅིག་ཀོན་ཊེག་བྱས་ཀྱི་ཡོད་དུས་ཆགས་ཀྱི་ཡོད་རེད་ར། ཆགས་དུས་གོ་དམ་སྤུ་གུ་མངལ་ལ་ཐོན་ཡས་ཀྱི་ཉེན་ཁ་ཡོད་རེད་བསམ་ནས་སེམས་ཁྲལ་ཞིག་འདུག་འོ་འདི་ག་འདྲས་རེད་ཟེར་ན། གལ་སྲིད་པགས་པ་ཡར་ཚོས་སྐྱོགས་ཅིག་ཟ་བ་རེད་ཟེར་ན་སྐྱོན་ཅི་ཡང་ཡོད་མ་རེད། དེ་ལ་དཔེ་བེ་ནི་ཕིཊ་མང་པོ་ཡོད་རེད། དེ་ལ་བི་ཊ་མིན་མང་པོ་ཡོད་རེད་ཡོད་ར། ཕའི་བར་དེ་ཚོ་ཡག་པོ་ཡོད་རེད། ཟ་ནས་འགྲིག་གི་རེད། ཡིན་ནའི་པགས་པ་ཡར་ཁ་ཤས་འདྲས་དང་ཚོས་ལ་མ་ཚོས་ལ་དང་པགས་པ་ཡར་ག་ལ་མ་ཚོས་སྐྱོགས་ཅིག་དང་འོ་འདི་ཟ་ཡ་ཡོད་མ་རེད་ར། པགས་པ་ཡར་ཚོས་སྐྱོགས་འདི་ཟ་ན་ག་ཡོད་མ་རེད། ཁ་ཤས་འདྲས་ལབ་ཀྱི་འདུག་སྤུ་གུ་པགས་པ་ཡར་ཟ་ན་ང་སྤུ་གུ་ཤོར་གི་རེད་ལབ་ཀྱི་འདུག་ལབ་ཉེན་ཁ་ཡོད་ལབ་ཅིག་དང་འོ་འདི་མིས་ཀོན་སེབ་ཤན་རེད་ཞུ་ཡ་ཡིན་ར། པགས་པ་ཡར་ཚོས་སྐྱོགས་ཅིག་ཡོད་ར། འོ་འདི་ཟ་ན་འགྲིག་གི་རེད། མ་ཚོས་སྐྱོགས་ཚོས་ལ་མ་ཚོས་ལ་དང་མ་ཚོས་སྐྱོགས་འདི་ཟ་ན་ནི་དེ་དཀའ་ངལ་ཡོད་སྲིད་རེད་ར། འདི་ནས་ང་ཚོ་སྤུ་གུ་ཟླ་བ་6་སྔོན་ལ་ཨ་མའི་འོ་མ་ལས་ལྷག་ཁ་ལག་ཡོད་མ་རེད། ཁ་ཤས་ཀྱིས་ཡང་ཕ་མ་ཁ་ཤས་ཀྱིས་ད་དམིགས་བསལ་སྤོ་ལགས་རྨོ་ལགས་དེ་ཚོ་ད་རྩམ་པ་སྤྲད་དཔེ་གལ་ཆེན་པོ་རེད་ལབ་ཡ་འདྲ་བོ་ད་ཡོད་ར། སྦྲང་རྩི་སྤྲད་དཔེ་གལ་ཆེན་པོ་རེད་ལབ་ད་ཆུ་སྤྲད་ན་ག་ཡོད་མ་རེད་ལབ་ཡ་ཞིག་ད། འོ་འདི་ད་དཔེ་ནོར་བ་རེད་ལབ་ཡ་ར། ཟླ་བ་6་ནང་ལ་ཨ་མའི་འོ་མ་ལས་ལྷག་ཁ་ལག་སྤུ་གུ་ལ་ཁ་ལག་ཡོད་མ་རེད་ར། ཟླ་བ་6་རྗེས་ལ་ཨ་ནི་ག་རེ་སྤྲད་ནས་ག་ལེ་ག་ལེ་འགོ་ཚུགས་ནས་སྤྲད་ན་འགྲིག་རེད་ར། ཁ་ལག་གཞན་པ་ཟླ་བ་6་དེ་ནང་ལ་གཞན་པ་ག་རེ་གཞན་པ་ཅིག་སྤྲད་ཡ་ཡོད་མ་རེད་ར། ཕ་མ་དོ་སྣང་བྱེད་དགོས་ཡ་ཅིག་ཡོད་ར། འདི་ག་ལབ་ན། སྤྱིར་བཏང་ནས་ང་ཚོ་American Academy of Pediatrics གིས་ག་རེ་ལབ་པ་ལབ་ན་ར། སྤུ་གུ་ལོ་2་ཀྱི་འོག་ལ་ར། སི་ཀི་རིན་ཅིག་སྟོན་ཆོག་མེད། ད་སི་ཀི་རིན་ལབ་ན་ལག་ཐོགས་ཁ་པར། གློག་བརྙན་དེ་ཚོ་གང་ཚ་ཅིག་མ་སྟོན་ལབ་པ་ར། དེ་ཚོ་གི་སྐྱོན་དཔེ་ཆེན་པོ་ཡོད་སྤུ་གུ་ལ་ར། སྤུ་གུ་གི་མིག་ལ་གཅིག་པོ་སྐྱོན་དང་འཕྲོད་བསྟེན་ལ་གཅིག་པོ་སྐྱོན་མ་རེད་དེ། སྤུ་གུ་དང་སོ་ཤལ་སི་ཀིལ་ལབ་ར། ད་སྤུ་གུ་རྗེས་མ་ཕར་ཚུར་སྐད་ཆ་བཤད་ཡ་དང་ཀོ་མུ་ནི་ཀེ་ཤན་སི་ཀིལ་དེ་ཚོ་ལ་དཔེ་སྐྱོན་བྱེད་ཀྱི་ཡོད་རེད་ར། ཨ་ནི་དེ་མ་སྟོན་ན་ཡག་ཤོས་རེད། ཕ་མ་དེ་ཚོ་གཅིག་པུ་དེ་དོ་སྣང་བྱེད། ཁ་ལ་ང་བོད་པ་སྤྱི་ཚོགས་ནང་དུ་ལྟ་དུས་སྐབས་དཔེ་མང་པོ་མཐོང་སོང་། སྤུ་གུ་ཆུང་ཆུང་ལ་ར། ག་རེ་ཁ་པར་ཨའི་པེཌ་སྤྲད་ཡ་འདྲ་བོ་དང་ཕོན་སྤྲད་ཡ་དང་དེ་ཚོ་གོམས་གཤིས་ཅིག་སྦྱར་ཚར་ན་དོ། སྤུ་གུ་འདི་གོམས་གཤིས་འདི་ཨེ་ཌིག་འགྲོ་བཞིན་མ་སོང་ན་ཅིག་ཆགས་ཚར་ན་ར། ཨ་ནི་འདི་དཀའ་ངལ་འདི་ད་གདོང་ལེན་བྱེད་དཔེ་དཀའ་ངལ་ཆེན་པོ་ཆགས་ཀྱི་རེད་ར། བྱས་ཙང་དཀའ་ངལ་མ་བྱུང་སྔོན་ལ་ནས་ཕ་མ་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། ལོ་2་འོག་ལ་ད་ཁྱོན་ནས་མ་སྟོན་ལབ་ཡ་ར། ཊི་ཝི་དང་ད་དཔེ་ཆ་བཞག་ན་ཡང་གལ་སྲིད་ཡང་ཕ་ཕོན་བརྒྱུད་ནས་ད་མི་གཞན་པ་ཅིག་ལ་སྐད་ཆ་བཤད་ཡ་ར་བྱས་ན། བྱས་ཙང་སྤོ་བོ་རྨོ་མོ་འདྲ་བོ་ཅིག་ལ་སྐད་ཆ་བཤད་ནས་ཕོན་ནས་ད་བརྒྱུད་ནས་སྐད་ཆ་བཤད་ཡ་ར་བྱས་ན་ད་འདི་ཨེག་སེབ་ཤན་རེད། ག་ཡོད་མ་རེད། ད་འདི་ན་ག་ལབ་ན་ཨེཊ་ལིསཊ་ཕར་ཚུར་སྐད་ཆ་བཤད་ནས་ཨིན་ཊར་ཨེག་ཤན་ཡོང་གི་ཡོད་རེད་བ། ག་དུས་ག་ལབ་ན་སྤྱིར་བཏང་ནས་ཊི་ཝི་འདྲ་བོ་བྱས་ན་ད་ཁོ་རང་ད་སྤུ་གུ་དེ་གི་དེ་ལ་ལྟ་བསྡད་རེད་མ་གཏོགས་ཨིན་ཊར་ཨེག་ཤན་ཅིག་ཡོང་གི་ཡོད་མ་རེད། ཀླད་པ་ལ་ཁོ་གི་ལུས་རྩལ་མ་སོང་ན་ཀླད་པ་ལ་སློབ་སྦྱོང་ཅིག་རག་གི་ཡོད་མ་རེད། ད་གལ་སྲིད་ངེད་ཀྱི་སྤུ་གུ་ལ་སྐད་ཆ་བཤད་པ་རེད་བྱས་ན་ཨ་ནི་སློབ་སྦྱོང་དང་བོན་ཌིང་དང་ཚང་མ་མཉམ་དུ་བྱས་ནས་ཡོང་གི་ཡོད་ར། འོ་འདི་གཅིག་བྱས། གཉིས་དེ་ག་ལབ་ཡིན་ལབ་ན་ཨ་ནི་སྤུ་གུ་དུས་ཚོད་ད་ལོ་3་གྱི་ནང་ལ་དུས་ཚོད་ཅིག་མ་འོ་འདི་སྤུ་གུ་ལ་དེབ་ཀློག་ཡས་ཀྱི་གོམས་གཤིས་སྦྱར་ཡས་ཤིག་དཔེ་གལ་ཆེན་པོ་རེད་ར། ག་རེ་ལབ་ན་སྤུ་གུ་དེབ་ཀློག་ཡས་ཀྱི་གོམས་གཤིས་སྦྱར་བ་དང་སྒྲུང་ཀློག་ཡས་དང་འོ་འདི་བྱས་ན་སྤུ་གུའི་སྐད་ཡིག་ཕྱུག་པོ་ཆགས་ན་ར། སྐད་ཡིག་ཕྱུག་པོ་ཆགས་ན་ཀླད་པའི་གནས་ཚད་ཀྱི་ཡར་རྒྱས་ཡོད་རེད། རྗེས་མ་སློབ་གྲྭ་ལ་འགྲོ་དུས་སྐབས་དུ་ར་ཨ་ནི་ཁོང་ཚོ་སྐད་ཡིག་སྦྱང་ཡ་ར། ཡི་གེ་གང་ཚ་སྐད་ཡིག་ཐོག་ནས་སྦྱང་དགོས་ར། སློབ་ཚན་གང་ཚ་སྐད་ཡིག་ཐོག་ནས་ཡོང་དུས་སྐབས་དུ་སློབ་སྦྱོང་སྦྱང་ཡ་ཡིན་ནའི་ལས་སླ་དང་ཤེས་མགྱོགས་ག་དང་དེ་འདྲ་གི་ཁྱད་པར་ཞིག་ཡོད་རེད་ལབ་ཡ་ར། སྤྱིར་བཏང་ནས་སྤུ་གུ་ལོ་1་ ནང་ལ་ཡིན་རྒྱུ་སྤུ་གུ་ཚོ་ལ་danger sign ལབ་ཀྱི་རེད་ར། རྟགས་མཚན་ཁ་ཤས་ཅིག་སྟོན་གྱི་རེད། ད་ཁོང་ཚོ་ཉེན་ཁ་ཡོད་པའི་རྟགས་མཚན་ཁ་ཤས་ཅིག་འོ་འདི་ཕ་མ་ཚོ་ལ་གོ་རྟོགས་ཡོད་དཔེ་གལ་ཆེན་པོ་རེད། ག་དུས་ཡིན་ནའི་ཕ་མ་ཚོ་གི་ལས་འགན་ཆེན་པོ་ཅིག་ག་རེ་ཆགས་དགོས་ཟེར་ན་ར། ཨེམ་ཆི་ལགས་ལ་སྟོན་ག་འགྲོ་དུས་གོ་སྐད་ཆ་དྲི་ཡ་ཞིག་མ་རེད། ད་སྐད་ཆ་ཚང་མ་ལབ་དགོས་དཔེ་གལ་ཆེན་པོ་རེད། ངའི་སྤུ་གུ་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་ཀྱི་མི་འདུག་ལབ་དགོས་ཡ་ཞིག་མ་རེད། འོ་འདི་ལབ་ན་ཨ་ནི་སྔོན་ལ། གལ་སྲིད་རྩད་ཆོད་ཐུབ་ན་ནད་ད་ག་རེ་ཡིན་ནའི་ཡག་པོ་ཡོད་ར། གཉིས་པ་དེ་ག་རེ་གལ་སྲིད་སོ་སོ་ནང་ལ་ར་ཡོད་པ་ར་བྱས་ན་ད་གལ་སྲིད་ནང་ལ་ཡོད་པ་ར་བྱས་ན་སྤུ་གུ་ཁ་ཤས་ག་རེ་བྱེད་ཀྱི་རེད། སྐད་ཚ་སྐབས་དུ་ང་ཚོ་མཁྲིས་པ་ན་ཡ་ཞིག་ཏོ། Physiological jaundice ཟེར་དེ་དཔེ་common རེད། འདི་མཁྲིས་པ་ན་ཡ་ག་འདྲས་ཧ་གོ་ཟེར་ན་སྤུ་གུ་ཡོད་ར། རྐང་མཐིལ་ཅིག་ད། འོ་འདི་དེ་སེར་པོ་ཆགས་ཡ་འགོ་ཚུགས་ར། ཨ་ནི་གཟུགས་པོའི་པགས་པ་གང་ཚ་དེ་ཅིག་སེར་རི་རི་ཆགས་ཡ་འགྲོ་དང་ཡོད་ར། ཨ་ནི་མིག་གི་དཀར་པོ་ཞིག་དང་འོ་འདི་སེར་པོ་ཆགས་ཡ་ཞིག་དང་འོ་འདི་འདི་གོ་འདི་ཚོ་རྟགས་མཚན་འདི་ཚོ་ག་རེ་ལབ་ན་སྤུ་གུ་ནང་ལ་མཁྲིས་པ་རྒྱབ་པའི་ད་jaundice, physiological jaundice ཆགས་པའི་གི་རྟགས་མཚན་ཅིག་རེད་ར། འོ་འདི་དུས་ཡིན་དུས་ལམ་སང་སྨན་ཁང་ལ་ཁྲིད་དགོས་ཡ་གལ་ཆེན་པོ་གཅིག་འོ་འདི་རེད་ར། གཉིས་པ་ག་རེ་ཟེར་ན་རྟགས་མཚན་གཉིས་པ་ག་རེ་ཟེར་ན་གལ་སྲིད་སྤུ་གུ་ཡོད་དཔེ་ཉོབ་ཏོ་ཆགས་ཡོད་ན་ར། གཉིད་རང་ཁུག་བསྡད་ར། ཨ་ནི་ནམ་རྒྱུན་ཆུ་ཚོད་2་ལ་གྲོད་ཁོག་ལྟོགས་ནས་ངུ་བྱས་ནི་ཁ་ལག་དགོས་ལབ་ཀྱི་ཡོད་ན་ར། དེ་མ་ལབ་པ་བྱས་ནི། དུས་རིང་པོ་ཉལ་བསྡད་བྱས་སྤུ་གུ་དཔེ་ཉོབ་ཏོ་ནམ་རྒྱུན་རྩེད་མོ་རྩེ་སྐད་ཆ་བཤད་གཟུགས་པོ་འགུལ་སྐྱོད་བཏང་གི་ཡོད་ན། བཏང་རྒྱུ་དེ་ཚོ་མ་བྱེད་པ་བྱས་ཉོབ་ཏོ་ཆགས་སྡོད་ན་ཡང་གཅིག་ཉེན་ཁ་རེད་ཞུ་ཡིན་ར། དེ་ནས་སྤུ་གུ་གཟུགས་པོའི་ཚ་བ་འབར་གི་ར། ཚ་བ་འབར་རེད་དེ་ནས། སྤུ་གུ་ལ་སྤྱིར་བཏང་དམིགས་བསལ་རྔུལ་ནག་ལ་ནི་ཐོན་ཡ་ཡོད་མ་རེད། ང་ཚོ་ཞེ་དྲག་སྤུ་གུ་ཆུང་ཆུང་དེ་ཚོར་རྔུལ་ནག་ཐོན་ཡ་གི་ག་ལབ་དགོས་རེད། སིས་ཊམ་དེ་ཁྱད་ཆོས་དེ་ཡོད་མ་རེད་ར། ག་འདྲའི་སྤུ་གུ་ཆུང་ཆུང་དེ་ཚོ་ཚ་བ་འབར་དུས་ག་འདྲས་ཧ་གོ་རེད་ཟེར་ན། ཕ་མ་གིས་ར། དཔེ་ཁོང་ཚོ་དཔེ་irritated དཔེ་ཆགས་ཀྱི་རེད། དཔེ་ཤུགས་ཆེན་པོ་ངུ་རེད། དེ་དུས་ག་ཚོད་ག་ཆེ་བ་ལ་གཟུགས་པོའི་ནང་ལོགས་ཀྱི་དྲོད་ཅིག་མ་core temperature དེ་ཡར་rise བྱེད་དགོས་རེད། འོ་དེ་དུས་སྐབས་དུ་ངུ་ཡ་དང་irritability ཆགས་དུས་སྐབས་དུ་ར། ད་དུས་རྒྱུན་དང་མི་འདྲ་བ་རེད་ད། ཆགས་དུས་སྐབས་དུ་ཨ་ནི་སྨན་ཁང་ལ་འཁྱེར་གལ་ཆེན་པོ་རེད་ར། སྤུ་གུ་ཁ་ཤས་ཁ་ཅིག་ལ་ནི་colic ལབ་ར། ཨ་ནི་གྲོད་ཁོག་དེ་སྦོས་དུས་སྐབས་དུ་ཨ་མ་འོ་མ་མང་པོ་བཏུང་གི་ར། འོ་དེ་དུས་སྐབས་དུ་གྲོད་ཁོག་སྦོས་དུས་གལ་སྲིད་ཨ་མའི་འོ་མ་གིས་འཇིབ་དུས་སྐབས་དུ་རླུང་མང་པོ་འཛུལ་གོ་གྲོད་ཁོག་ནང་། རླུང་མང་པོ་འཛུལ་དུས་རླུང་དེ་མར་མ་བཏོན་པ་བྱས་ར། ཨ་ནི་ཨེ་འདྲ་ཡང་ཨེ་འདྲ་རང་བཞག་ཡང་མགོ་ནས་འོ་མ་སྤྲད་མགོ་ནས་འོ་མ་སྤྲད་བྱས་ནས་སྤུ་གུ་གྲོད་ཁོག་དཔེ་སྦོས་ཡོད། གྲོད་ཁོག་སྦོས་དུས་སྐབས་དུ་ཨ་ནི་ཡང་གྲོད་ཁོག་ཟུག་རྒྱག་ཡ་བྱས་ར། འོ་དེ་ལ་colic pain ལབ་རེད་ར། འོ་དེ་ཆགས་དུས་ཡང་ཁོ་ཚོ་ཡང་དཔེ་ངུ། ཨ་ནི་འོ་མ་མ་བཏུང་བྱེད་ཀྱི་རེད་ར། དེ་དུས་སྐབས་དུ་གཅིག་རྟགས་མཚན་འོ་དེ་གཅིག་ཧ་གོ་བ་བྱས་ནི་སྨན་ཁང་ལ་འགྲོ་བྱས་ནི་སྨན་དང་སྨན་བཅོས་བྱས་དཔེ་གལ་ཆེན་པོ་རེད། ཁ་ཤས་ལ་ག་འདྲ་ཡོད་ལབ་ན་ཨ་ནི་གྲོད་ཁོག་གླེན་རྟགས་བཤད་ཡ་ཡོད་ར། ད་ང་དེ་ད་ཧང་ནམ་ཚོ་ན་ཚ་ནམ་རྒྱུན་དང་གཅིག་པ་འགྲོ་ནམ་རྒྱུན་ལས་མང་གྲོད་ཁོག་བཤད་ཡ་དང་། ཨ་ནི་མཚམས་མཚམས་ག་རེ་ཟེར་ན་ཆབ་གསང་ནམ་རྒྱུན་ལས་ཉུང་བ་བཏང་གི་ཡོད་ན། ཡང་kidney ལ་problem ཡོད་སྲིད་རེད་ལབ་ནི་ཡོད། དེ་ཚོ་རྟགས་མཚན་དེ་ཚོ་གཅིག་རེད། ཧ་གོ་ཡ་གལ་ཆེན་པོ་རེད་ར། ཨ་ནི་གཞན་པ་ག་རེ་ཡོད་རེད། ད་ང་ཚོ་developmental སྒང་ལ་སྐད་ཆ་བཤད་པ་རེད་བྱས་ན་ར། ཁ་ཤས་ང་ཚོ་autism ལབ་ད། autism ལབ་ན་ཚ་དེ་སྔོན་ལ་སྤྱིར་བཏང་ནས་རྩད་ཆོད་དཔེ་དཀའ་ལས་ཁག་པོ་རེད། ལོ་2་རྗེས་ལ་མ་གཏོགས་རྩད་ཆོད་ཐུབ་མ་རེད་དེ། ཡིན་ནའི་རྟགས་མཚན་ཁ་ཤས་སྔོན་ལ་སྟོན་གྱི་རེད། ད་འོ་འདི་ཕ་མ་ཧ་གོ་ཡ་གལ་ཆེན་པོ་དཔེ། རྟགས་མཚན་ག་རེ་སྟོན་གྱི་ལབ་ན་ར། སྤུ་གུ་ཆུང་ཆུང་ངས་སྔོན་ལ་ཞུས་ས། social smile ལབ་ཤག་ད། ཟླ་བ་1་ནས་3་བར་སྤུ་གུ་གད་མོ་ཤོར་ཡ་ཤག་ད། འོ་འདི་དཔེ་དཀོན་པོ་རེད། autistic སྤུ་གུ་ཚོ་ཚོར་གད་མོ་ཞེ་དྲག་ཤོར་གྱི་མ་རེད་ར། ཨ་ནི་ཕ་མ་མིག་ཕ་མ་ལ་སྤུ་གུ་ལ་eye contact ཅིག་ཡོད་ར། དེ་སྤུ་གུ་གིས་ཕ་མ་ལ་ཡར་ལྟ་དུས་གོ་མིག་ལ་ལྟ་ཡ་ཅིག་ཡོད་མ་རེད། འོ་དེ་དཔེ་ཁ་ཤས་ཅེས་བྱེད་ཀྱི་མ་རེད། ཡང་མིན་ན་རྗེས་ལུས་ཐེབས་ཀྱི་རེད། ཡང་མིན་ན་བྱེད་ཁོ་ར་མ་རེད། ཡོད་ར། སྤྱིར་བཏང་ནི་autism འདི་spectrum disorder རེད། ཁ་ཤས་ག་འདྲ་ཡོད་རེད། དཔེ་ཚབས་ཆེན་པོ་ཡོད་མ་རེད། ཚབས་ཆུང་ཆུང་mild བྱས་ར། ཁ་ཤས་moderate བྱས། ཁ་ཤས་དཔེ་སྡུག་ཅག་ཡོད་རེད་ར། ད་དེ་ལ་དཔག་པའི་ཨེ་འདྲ་བྱས་ནས་ཁོང་ཚོ་གི་བྱ་སྤྱོད་ཅིག་མ་རེད། དེ་ལ་དཔག་པའི་ལ་རག་ལས་ཀྱི་རེད། གལ་སྲིད་mild འདྲ་བོ་བྱས་ན་ཁ་ཤས་ཡང་social smile དེ་ཚོ་བྱེད་ཀྱི་རེད། ཨ་ནི་ཡིན་ནའི་eye contact དེ་ཉུང་ཉུང་བྱེད་ཀྱི་རེད་ར། འོ་དེ་ཚོ་སྔོན་ལ་ནི་རྟགས་མཚན་དེ་ཚོ་སྟོན་པ་རེད་བྱས་ན། དཔེར་ན་ཆ་བཞག་ན་ཟླ་བ་6་ལ་སྤུ་གུ་ཨ་མ་མ་ད་ད་ག་ག་ལབ་ཚིག་བརྗོད་མ་རེད། Bisyllable words ལབ་ར་ང་ཚོ། འོ་དེ་བེད་སྤྱོད་གཏོང་ཡ་འགོ་བཙུགས། འོ་དེ་ཟླ་བ་8་9་ཟིན་ཚར་ནས་དེ་འདྲ་སྐད་ཆ་བཤད་ཀྱི་མེད་ན། ཁུ་སིམ་བསྡད་ཀྱི་ཡོད་ན་ཡང་ཁོང་རང་ཡང་speech deficit ཡོད་པའི་དཀའ་ངལ་ཅིག་ཡོད། ཧ་གོ་བ་གོ། གལ་སྲིད་ཡང་སྤུ་གུ་ཁ་ཤས་ག་ན་གལ་ཆེ་ཤོས་གཅིག་ག་ལབ་ན་ཟླ་བ་3་ནས་5་བར་ལ། ད་ཟླ་བ་3་ནས་4་བར་འགྲོ་ལ་རེད། སྤུ་གུ་ཁོ་རང་ཁོ་རང་གི་མགོ་ཡར་བཀྱག་ཐུབ་ཡས་ཀྱི་ག་ལ་ནུས་པ་ཅིག་ཡོད་མ་རེད། འོ་འདི་སླེབས་ཀྱི་ཡོད་རེད། འོ་འདི་གལ་སྲིད་དུས་ཚོད་ཏག་ཏག་སླེབས་མེད་ན། རྗེས་ལུས་ཐེབས་ཡོད་ན། ཁོ་རང་ཁོ་རང་མགོ་བཀྱག་ཐུབ་ཀྱི་མི་འདུག་ན། ཡང་སྤུ་གུ་ལ་ཡང་སྐྱོན་ག་ལ་འཚར་ལོངས་དང་འཕེལ་རྒྱས་ཀྱི་སྐྱོན་ཅིག་ཡོད་པ་རྟགས་མཚན་ཅིག་རེད་ཟེར་ཡ་ཡིན་ར། འོ་དེ་ཚོ་ཁོ་ལ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ཕ་མ་དེ་ཚོ་ལ་ར། ཡང་ང་ཚོ་གི་སྤྱི་ཡོངས་ནས་ར། ཟླ་བ་མ་ཚང་གོང་ནས་བྱིས་པ་ཅིག་བཙས་པ་ཡིན་ན། འདི་ལ་ལྟ་སྐྱོང་བྱེད་དང་འབྲེལ་བའི་ཕ་མའི་ངོས་ནས་ནི་རེད། ནང་མི་གི་ངོས་ནས་ནི་རེད། ཡང་སྤྱི་ཚོགས་ཀྱི་ནང་ལོགས་ཡོད་པ་ན་སྤྱི་ཚོགས་ནང་ལོགས་ཀྱི་ད་འཕྲོད་བསྟེན་གྱི་མ་ལག་དེ་འདྲ་ཡོད་ར། ཁོ་རང་ཚོ་ངོས་ནས་ད་འགན་འཁུར་བྱེད་དགོས་ཡ་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། འགན་འཁུར་བྱེད་ཀྱི་དུས་ཚོད་ཅིག་ཡོད་མ་རེད། ད་ཚང་མ་སྤྱི་ཚོགས་ཡིན་ནའི་རེད། ནང་གི་ཕ་མ་ཡིན་ནའི། སོ་སོ་རང་གི་ཕ་མ་ཡིན་ནའི། སོ་སོ་གི་བཟའ་ཟླ་ཡིན་ནའི་རེད། སུ་ཡིན་ནའི་ར། ཨ་མ་སྤུ་གུ་མངལ་ལ་ཡོད་དུས་ནས་ཁོ་རང་ནས་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། ང་ཚོ་ཁ་ཤས་ག་ལབ་དགོས་རེད། ཨ་ནི་ད་སྤུ་གུ་སྐྱེས་ཚར་ནས་དོ་སྣང་བྱེད། ད་སྤུ་གུ་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ཁ་ཤས་ཡང་མངལ་ལ་ཆགས་དུས་སྐབས་དུ་བརྡབ་གསིག་ཐེབས་དགོས་གང་ཚ་ཐེབས་ཚར་ན་ཨ་ནི་སྤུ་གུ་སྐྱེས་ཚར་བའི་སྒང་ལ་ཨ་ནི་ཕྱི་དྲགས་ཚར་ར། འོ་འདི་ཡིན་དུས་སྐབས་དུ་སྤུ་གུ་མངལ་ལ་ཡོད་དུས་ཁོ་རང་ནས་ར་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད་ཟེར་ཡ་ཡིན་ར། དེ་ནས་ཨ་ནི་གཅིག་ག་རེ་ལབ་དགོས་བསམ་སོང་ལབ་ན། འདི་པི་རི་ཊརམ་དང་འབྲེལ་བའི་རེད། གལ་སྲིད་སྤུ་གུ་སྔ་པོ་སྐྱེ་ཡས་ཀྱི་ཉེན་ཁ་ཡོད་ན་ར། ང་ཚོ་ད་ཨ་ནི་དཀའ་རྙོག་རྗེས་མ་ད་དཀའ་རྙོག་འདི་སེལ་ཐབས་ཀྱི་ཐབས་ཤེས་གཅིག་ག་རེ་ཡོད་ལབ་ན་ར། ཨེན་ཊི་ནེ་ཊལ་སི་ཊི་རོའིཌ་ལབ་ནས་ཁབ་ཅིག་རྒྱག་ཡོད་ར་ཨ་མ་ལ། དེ་ཁབ་འདི་ག་འདྲས་ལབ་ན་ཨ་ནི་དེ་ད་སྨན་པ་གིས་ལབ་ཀྱི་རེད་ར། དེ་ཌོ་སི་གཉིས་སྤྲད་ཀྱི་རེད་ར། ཨེ་འདྲས་རེད། བདུན་ཕྲག་24ནས་28བར་འདྲ་ཅིག་ལ་སྤྲད་ཀྱི་རེད་ར། དེ་དུས་སྐབས་དུ་སྤྲད་དགོས་རྒྱུ་མཚན་ག་རེ་ཟེར་ན་ར། སྤུ་གུ་འདི་ག་ལབ་ན་གལ་སྲིད་བདུན་ཕྲག་34སྔོན་ལ་སྐྱེ་དུས་སྐབས་དུ་སྤུ་གུ་གི་གློ་བའི་གི་འཚར་ལོངས་བྱོས་ར། འོ་འདི་ཡག་པོ་ཆགས་ཡོད་མ་རེད། ག་ལབ་ན་གློ་བ་ནང་ལ་ཆུ་བྱོས་ར། ང་ཚོ་སར་ཕེག་ཊན་ལབ་ཡ་བྱོས་ར། འོ་འདི་བཟོ་ཡས་ཀྱི་དུས་ཚོད་བྱོས་མ་རེད། འོ་འདི་བཟོས་མ་ཚར་སྔོན་ལ་སྐྱེ་དུས་སྐབས་དུ་ཨ་ནི་སྤུ་གུ་རྗེས་མ་དབུགས་བཏང་ཡ་སྐབས་དུ་སྐྱེ་དུས་སྐབས་དུ་དབུགས་བཏང་ཡ་དཀའ་ལས་དཔེ་འཕྲད་ཀྱི་ཡོད་ར། འོ་འདི་གི་བྱེད་དུས་སྐབས་དུ་སྤུ་གུ་མངལ་ལ་ཡོད་དུས་ཁོ་རང་ནས་གལ་སྲིད་ཁབ་འདི་བརྒྱབ་པ་ར་བྱས་ན་ར། ཨ་ནི་སྤུ་གུའི་གི་གློ་བ་ནང་གི་ཨ་ནི་སར་ཕེག་ཊན་གི་པྲོ་ཌིའུ་སི་བྱེད་ལ་ཕན་ཐོགས་ཡོད་རེད་ར། འོ་འདི་བྱས་ནས་ཨ་ནི་དེང་སང་ད་གལ་སྲིད་སྤུ་གུ་མངལ་ལ་སྐྱེ་ཡ་གི་ཉེན་ཁ་ར་ཡོད་པ་ར་བྱས་ན། དཔེར་ཆ་བཞག་ན་དྲག་ཤུགས་དེ་འདྲ་དང་མཆིན་ནད་ན་ཚ་དང་དེ་འདྲ་ར་བྱས་པ་ར་ན་ཁོང་ཚོ་གི་ནི་ཨེན་ཊི་ནེ་ཊལ་སི་ཊི་རོའིཌ་ལབ་ཡ་ཞིག་དང་འོ་འདི་སྤྲད་ཅིག་འགྲོ་སྟངས་འདྲ་བོ་ཞིག་ཡོད་རེད་དེ། འོ་འདི་ཕ་མ་ཚོ་ནི་ག་ལེ་འོ་འདི་སྒང་ལ་གོ་རྟོགས་ཡོད་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་དུས་ཚོད་དང་བསྟུན་ནས་བཅར་འདྲི་ཞུ་ཡ་དེ་གམ་ཟིན་ར། ཨ་ནི་འབུམ་རམས་པ་བསྟན་འཛིན་འཕགས་སྒྲོན་ལགས་ང་རང་ཚོ་གི་ད་ལྟ་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡང་ཕེབས་པ་ལ་བཀའ་དྲིན་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་གནང་།